སེམས་ཁམས་པ་ཁོས་གོ་མི་བྱེད། འོ་ད་དེ། དེ་གཅིག་བྱས་ཁྱེད་མ། ད་གསུམ་པ་དེ་རུང་བའི་རྒྱུ་དང་གཉེན་ཆགས་པའི་ཡུལ་ཟེར་ཏེ། ད་འདི་ན་ཡང་རུང་བའི་རྒྱུ་དང་གཉེན་ཆགས་པའི་ཡུལ་དུས་ཟེར་བྲིས་པའི་ཁ་སང་འདི་ན་ལོ་ནས་ས་བཅད་འདི་ན་རུང་བའི་རྒྱུ་དང་གཉེན་ཆགས་པའི་ཡུལ་དུས། ཁྱེད་མ། འདི་ཅི་སྟེ། ཡུལ་དུས་ཟེར་ས་བཅད་དེ་དེ་ཅིག་བསྣན་ཡོད་རེད། ད་ཡུལ་དུས་ཟེར་ཅིག་ཡུལ་དུས་ཟེར་ཚིག་ཅིག་བསྣན་ཡོད་རེད། ཁྱེད་ང་དེའི་དགོངས་པ་ཅིག་བཤད་དགོས་རེད་བ། ད་རུང་བའི་རྒྱུ་དེ་རེད། ད་ད་ལྟ་རུང་བའི་རྒྱུ་ད་ད་ལྟ་གོང་དུ་མ་རྒྱུ་མ་འཛོམས་དེ་གི་རྒྱུ་འགལ་རྐྱེན་བཤད་ལ་ཟེར། འོ་དེ་གི་ཡིན། ད་འོ་ན་རུང་བའི་རྒྱུ་དེ་ཡིན་པས་ན། ཁུ་བ་དེ་ཁུ་བ་དཀར་རྩི་མངར་ལ་མངར་བ་དང་གསུངས་ཡོད། ད་ཁུ་བ་དཀར་རྩི་མངར་ལ་མངར་བ་དང་ཁུ་བ་དེ་ཁ་དོག་གི་ངོས་ནས་གསུངས་པ་རེད། ཁྱེད་ཚོ་ངོ་བོའི་ཀ་ནས་གསུངས་པ་རེད། ཁྱེད་ཚོ་རོའི་ཀ་ནས་གསུངས་པ་རེད། ཕུང་པོའི་ཀ་ནས་གསུངས་པ་རེད། དེའི་སྒང་ལ་ཁུ་བ་དེ་ཕ་ཡི་ཁུ་བ་དེ་མདོག་དཀར་ཞིང་ངོ་བོ་ལྕི་བ་ཟེར་བ་རེད། དཀར་ཞིང་ངོ་བོ་ལྕི་བ། རེད་པ། རོ་མངར་བ་བྱས། ཁ་དོག་ངོས་ནས་བཤད་ན་དཀར་བ། ངོ་བོའི་ངོས་ནས་བཤད་ན་ལྕི་བ། རོའི་ངོས་ནས་བཤད་ན་མངར་བ། ཕུང་པོའི་ངོས་ནས་བཤད་ན་མང་བ་དང་ཟེར། མང་པོ་ཁྱེད་ཚོ་མང་པོ་ཡོད་ན་གདམ་གསེས་བྱས་ཆོག་གི་རེད་པ། མ་རེད་པས། རེད་པ། ཁ་ཅིག་དེ་འདྲ་ཟེར་ནས་ཡ་རེད། ད་མང་པོ་ཟེར་དེ་འདྲ་ཨེ་ཡིན། བཅོམ་ལྡན་ཡེ་ཤེས་ཀ་ནས་བཤད་པ་ནི་གཅིག་གིས་དེ་ན་སྟོང་ཕྲག་མང་པོ་ན་གཅིག་གིས་བྱེད་ཀྱི་ཡོད་རེད་ཟེར་བ་འདི་ཞུ་གི་ཞུ་གི་པའི་ཟ་ཉན་རེད། རེད་པས། རེད་པ། ཁ་མ་ཟ་ཉན་དེ་འདྲ་ཟེར་ནས། དེ་ཙང་མང་པོ་ཡོད་ན་མང་པོ་ཡོད་པའི་དེ་འདྲ་ཁོ་གདམ་གསེས་བྱེད་ཡ་ཡོད་ཀྱི་ཡོད་རེད། ཡོད་མ་རེད། དེ་ཙང་དེའི་ནང་ལ་དེ་རེད། དེ་ཙང་ང་ཚོའི་དེ་ནང་ཡང་དེ་རེད། ཡིན་གཅིག་མིན་གཅིག་ཡིན་ན་ང་ཚོས་བསྡུར་བ་རེད། ད་བསྡུར་ཕན་ཚུན་བསྡུར་བསྡུར་བྱས་ན་འགྲིག་གི་རེད། ང་ཅག་བྱེད་ཟེར། བྱས་ཙང་ང་ཚོས་ཁུ་བ་དཀར་རྩི་མངར་ལ་མངར་བ་དང་ཟེར། ད་དཀར་པོ་དེ་ང་རང་ཚོ་ཁུ་བ་དཀར་རྩི་མངར་ལ་མངར་བ་དང་ཟེར། ཁུ་བ་དཀར་རྩི། ད་ང་ཚོས་དེའི་ནང་ལ་ཡ་སྦྲང་རྩི་ལྟར་སྦྲང་རྩི་ལྟར་དཀར་བ་ཟེར་དེ་འདྲ་རེད་པས། སྦྲང་རྩི་ལྟར་མངར་བ་ཟེར། ད་དེ་འདྲ་དཔེ་བཞག་ན་ཡོད། དཀར་པོ་ཟེར་དང་དཀར་པོ་ག་འདྲ་སྦྲང་རྩི་ལྟར་དཀར་བ་ཟེར་དེ་འདྲ་བཞག་ན་ཡོད། ཁྱེད་མ། ད་དེ་དཔེ་རེད། དཔེ་དེ་འདྲ་རེད། ད་ཁུ་བ་དཀར་རྩི་མངར་ལ་མངར་བ་དང་ཟེར། ད་ཁ་མ་ཟླ་མཚན་ཚོས་སྐུ་རི་བོང་ཁྲ་འདྲ་བ་ཟེར། ཟླ་མཚན་ཚོས་སྐུ་རི་བོང་ཁྲ་འདྲ་བ། ད་ང་ཚོས་མ་ཡི་ཁ་དམར་དེ་ལྐོག་ཏུ་གྱུར་པ་ཅིག་རེད། རེད། མ་ཡི་ཁ་དམར་དེ་ལྐོག་ཏུ་གྱུར་པ་ཅིག་རེད། ད་ཡིན་ནའི། ཕྱི་ལ་མར་འདོན་ཡོང་ཡ་ད་མ་ཡི་ཟླ་མཚན་དེ་རེད། བྱས་ཙང་། ཟླ་མཚན་དང་ཁོ་གཉིས་བར་དེ་རྒྱུ་འབྲས་འབྲེལ་བ་རེད། རྒྱུ་དང་འབྲས་བུའི་འབྲེལ་བ་རེད། ཁྱེད་ཚོ་ཟླ་མཚན་དང་ཁ་དམར་དེ་ནི་ཁོ་གཉིས་རྒྱུ་འབྲས་ཀྱི་འབྲེལ་བ་རེད། ཁོ་གཉིས་འབྲེལ་བ་ཡོད་རེད་དེ། ཡང་ཡིན་ན་རྦད་གཅིག་རེད་ཟེར་ནི་མི་འདུག་མ། ཟླ་མཚན་དང་ཁ་དམར་གཅིག་པ་རེད་ཟེར་ན་དེ་ཡོང་གི་མ། ཁྱེད་ཚོ་དེ་འདྲས་གསུངས་ཙང་། ད་མང་ཆེ་རུ་འདོན་ཡ་ཟླ་མཚན་རེད་ང་། ད་ཟླ་མཚན་ཚོས་སྐུ་རི་བོང་ཁྲ་འདྲ་བ་ཟེར། ཁྱེད་ཚོ་ཟླ་མཚན་མར་ཕྱི་རུ་མངོན་པ་མངོན་གྱུར་ཡོད་པ་དེ་མངོན་དུ་གྱུར་པ་ཟླ་མཚན་ཕྱི་རུ་འདོན་གྱི་ཡོད་རེད་ལ། ཁ་དམར་དེ་དངོས་སུ་ལྐོག་ཏུ་གྱུར་པ་ཅིག་རེད་ལ། དེ་གསུངས་ཙང་། འོ་དེ་དེ་ནི་ཟླ་མཚན་དེ་ལ་བལྟས་བྱས་ཟེར་བ་དེ་གསུངས། ཁྱེད་ཚོ་ད་ཟླ་མཚན་དེ་དབུགས་ཆག་འདུག་གསུང་རྒྱུ་ཡོད་མ་རེད། ད་ཁ་ཐུག་སྐད་ཆ་དེ་འདུག་མེད། ངས་ད་ཅི་ཟེར་ཡ་དེ་ཁྲག་ཟེར་ལ། འོ་དེ་བར་དུ་ང་ཚོ་ཚིག་དེ་དོགས་པ་ཡག་པོ་ཅིག་བཤད་དགོས། ཟླ་མཚན་གྱི་ཚོས་སྐུ་ཚོས་ཀྱི་སྐུ་རྒྱ་མཚོའི་སྐུ། ད་དཔེ་བཞག་ན་ཁ་ཅིག་གིས་རྒྱ་མཚོའི་སྐུ། ཁ་ཅིག་གིས་རི་བོང་གི་ཁྲག་རེད་པས། རེད་པས། རྒྱ་མཚོའི་སྐུའམ་རི་བོང་གི་ཁྲག་འདྲ་བ་གསུངས་ཡོད། རེད་པ། དྭངས་མ་ཅིག་དྭངས་མ་ཡག་པོ་ཡོད། ད་གཙོ་བོ་དེ་རི་བོང་ཁྲག་ཟེར། དྭངས་མ་དང་ཁམས་དྭངས་པོ་བྱས། རེད་པས། དྭངས་མ་ཡག་པོ་བྱས། དམར་པོ་བྱས། ཁམས་དྭངས་པོ་བྱས། འོ་ད་དྭངས་མ་ཡག་པོ་ཡོད། ཟླ་མཚན་ཚོས་སྐུ་རི་བོང་ཁྲག་འདྲ་བ། བཀྲུས་ན་དག་འགྱུར་སྐྱོན་མེད་གནས་ཆགས་བྱེད། ད་བཀྲུས་པའི་ཕྱིར། བུད་མེད་དེའི་རྒྱན་གོས་ལ་གོས་པའི། རེད་པ། ད་དུག་ལོག་ཡག་པོ་རྒྱན་གོས་ལ་གོས་པའི་དེ་ཡིན་པ་ཡིན་ན། ད་བཀྲུས་པའི་ཤུལ་ཁྲག་ཤུལ་མེད་པ་གཙང་མ་ཡག་པོ་དག་འགྲོ་མཁན་དེ། དག་འགྲོ་མཁན་དེ། འོ་ད་ཁ་དམར་དེ་སྐྱོན་མེད་པའི་རྟགས་རེད་ཟེར་གསུངས། རེད་པ། ད་དེ་དངོས་གནས་དྲང་གནས་དེ་ཕོ་མོ་གཉིས་ཁམས་ག་དུས་ཕྱོགས་སྐྱོན་ཡོད་མེད་དེ། སྐབས་དེར་ཆ་བཞག་ན་ད་ང་ཚོ་དོ་སྣང་བྱས་མ་བྱས་དེ་ལག་ལེན་བསྟར་མ་བསྟར་ས་ད་གནས་ཚུལ་ལོགས་ཀ་རེད་པ། རེད་པ། ད་ད་ལྟ་ཆ་བཞག་ན་དེ་གའི་རྦད་དེ་གཏད་ཁྱི་བྱས་བྱས། རྦད་དེ་ཇུས་གཏད་བྱས་བྱས། སེམས་ལ་ཡིད་ཆེས་ཡོད་ན་ཁོས་གཞན་མ་ཇི་ལྟར་ཚོ་བེད་སྤྱོད་བཏང་བྱས་བྱས། ཨ་ནི་ང་ཕྲུ་གུ་སྐྱེ་མི་འདུག་ན་པ་ཕར་སྐྱོན་ཡོད། བུ་བུར་སྐྱོན་ཡོད། ད་ཨ་མར་སྐྱོན་ཡོད། ད་ཨ་ནི་བརྟག་དཔྱད་བྱས་སོང་ཙང་སོ་སོའི་ཁམས་དེ་ཁྱེར་བྱས། ཁམས་ཁ་དམར་དེ་ཁྱེར་བྱས། འོ་ད་འདུག་ཟེར་བརྟག་དཔྱད་བྱས། ཨ་ནི་ནུས་ཁང་འདུག་ནང་ཁང་འདུག་ཟེར་ནས་འདི་ཟེར་གྱི་ཡོད་པ། དེ་མེད་པའི་གནས་ཚུལ་འོག་ཅིག་ང་རང་ཚོ་མ་ཚད་རང་རྐྱ་འཕེར་བའི་སྒོ་ནས་ང་རང་ཚོ་རང་གི་ད་ང་ཚོ་ལ་ཡ་གཞན་དབང་ཅིག་ཡོད་མ་རེད། ང་ཚོ་ལ་ཡ་དེ་ཡོད་མ་རེད། ང་ཚོ་འདི་ལྟར་ཡོང་བྱེད་ཡ་ཡོང་འདུག་ཟེར་ཐོབ་དགོས་པ་དེ་འདྲ་ཁྱོན་ནས་ཡོད་མ་རེད། ང་རང་ཚོ་རང་ལ་རང་རྐྱ་འཕེར་བའི་སྒོ་ནས་གནས་ཚུལ་བརྟག་དཔྱད་བྱེད་ཡ་དང་བརྟག་དཔྱད་བྱེད་ཡ་ཐབས་ཤེས་ཚད་གཞི་ཆ་ཚང་ཅིག་གསུངས་པ་རེད། ཁྱེད་རང་རེད་པ། དེ་ཞིབ་འཇུག་ག་ཚད་མང་པོ་གནང་བ་རེད། རེད་པ། ཁ་དམར་ཟླ་མཚན་ཚོས་སྐུ་རི་བོང་ཁྲག་འདྲ་བ་ཟེར་རེད་པ། ཚོས་ཀྱི་སྐུ་རྒྱ་མཚོའི་སྐུའམ་རི་བོང་གི་ཁྲག་འདྲ་བོ་ནང་བཞིན་རེད་པས། ད་དེ་ག་རེ་ཟེར་སྤྱིར་བཏང་བྱས་ན་ཐ་མག་ཟེར་ལྐོག་ཏུ་བྱེད་པའི་ཆེད་དུ་ལ་ད། ཡིན་ན་དཔེ་ཅིག་བྱེད་དུས་ཟེར་རི་བོང་གི་ཁྲག་འདྲ་བ་རེད་པ། ཚོད་ཀྱི་ཁུ་བ་འདྲ་བ་མིའི་དུས་རྒྱུན་འཚོ་བའི་ནང་ལ་མཐོང་ཡ་ཅིག་རེད་པ། དུག་རྫས་ཡོད་པ་ཅིག་བཟོས་ན། ད་དུང་བཀྲུས་ན་དག་འགྱུར་སྐྱོན་མེད་ལྔ་བརྒྱ་ཅིག་ཟེར་བཀྲུས་པ་ཡིན་རེད་པ། ཚད་གཞི་དེ་དེ་འདྲའི་ཞིབ་ཚགས་པོ་བྱས་གསུངས་ལ་ཁྲིམས་དང་སྐྱོན་མེད་ནས་བཀོད་པ་རེད་པ། འོ་ད་དེ་རེད་གསུངས་ཡོད་རེད། བཀྲུས་ན་དག་འགྱུར་སྐྱོན་མེད་ལྔ་བརྒྱ། འོ་དེ་གི་སྐྱོན་མེད་པ་ཨ་ནི། དེ་འདྲ་ཟེར་ན་མངལ་ཆགས་པའི་ས་བོན་བྱེད་ཐུབ་ཀྱི་རེད་གསུངས་ཡོད་རེད། མངལ་དུ་ཁུངས་ས་བོན་བྱེད་ཐུབ་ཀྱི་རེད་ཟེར། ད་འདི་ང་ཚོས་འདི་ཅིག་གསུང་དགོས་ད། ད་འདི་གཞན་དག་མ་འདུག་འདུག་བལྟས་ན་ཧ་ཁ་བྱས་ན་རིན་ཐང་ཟེར་མཁན་མེད་བསྡད་པའི་བཟོ་འདྲ་ཅིག་དེ་བས་ཧ་ཁ་བལྟས་ན་ང་ན་ཚ་ལྟ་མཁན་རེད་མི་འདུག་ལྐུགས་ཆད་ཐུབ་མི་འདུག་ལྟ་མཁན་མ་རེད་ཟེར་མཁན་བཟོ་འདྲ་ཅིག་ཡང་ན་འདི་ཡོད་འདི་གི་ཞེ་དྲག་ཡོད་མ་རེད་བསམ་བསམ་ཅིག་དེ་བས་ལྷག་དོན་ཡིན་པའི་དེང་སང་ག་རེ་སྐྱེ་འགོག་ཡིན་ན་ག་རེ་ཕྲུ་གུ་སྐྱེ་མི་བྱེད་ཟེར་ཅིག་དེ་ད་ཆ་མཉམ་དུ་ཟ་མ་རེད། འདི་བྱས་པའི་གནས་ཚུལ་བར་དེ་ཡང་དེ་རིན་ཐང་གང་ཡོད་མ་རེད་ཟེར་དེ་འདྲ་ང་ཚོས་འདིའི་སྒང་ནས་བོད་སྨན་ཁོ་ར་ལ་རྩ་བའི་རིག་པའི་གཞུང་ལུགས་རེད་པ། འདི་ང་ཚོ་ཆ་ཚང་པ་དང་བརྒྱུད་རིམ་ལྡན་པ་ཅིག་ག་ནས་ག་འདྲ་ཟེར་ཅིག་བསྟན་ཡོད་མེད་ལོ་དེའི་ལོ་རྒྱུས་ཁོ་རང་གི་རིན་ཐང་དང་ག་འདྲ་བྱེད་ཀྱི་མེད་དེ་ཚོ་ཚང་མ་མཁྱེན་མཁྱེན་དགོས་ཨང་། འོ་ད་དེ་ད་ལྟ་མིའི་ཚོ་བྱས་ཙང་ཨ་ནི་སོ་སོ་གི་རིན་ཐང་མེད་ཆགས་དགོས་དེ་རེད། འོ་ད་དེ་གིས་དེར་ད། བཀྲུས་ན་ད་འོ་ད་དེ་གཅིག་བྱས་ཁྱེད་ང་ད་གསུམ་པ་དེ་རུང་བའི་རྒྱུ་དང་མངལ་ཆགས་པའི་དང་པོ་དེ་ག་རེ་ཟེར་ན་ང་རང་ཚོ་ཁུ་ཁྲག་སྐྱོན་མེད་པའི་མཚན་ཉིད་ཟེར་དེ་རེད། བཀྲུས་ན་དག་འགྱུར་སྐྱོན་མེད་ལྔ་བརྒྱ་བྱས། ད་གཤམ་དེ་དེ་རེད། ཟླ་མཚན་བྱུང་བའི་དུས་ཟེར་དེ་རེད། ད་འདི་ཟེར་གྱི་ཡོད་རེད། ཡུལ་དང་དུས་ཟེར་དེ་ཟེར་གྱི་ཡོད་རེད། ཡུལ་དུས་ཟེར་དེ་ཁྱེད་རང་ཨ། མངལ་ལེན་པའི་ག་ཚོད་ལ་ད་དེའི་ནང་ལ་མངལ་ཆགས་པའི་ཡུལ་དུས་ཟེར་ཟེར་གྱི་ཡོད་ཨ། ཡུལ་དུས། ད་འོ་ན། ལུས་ཆགས་པའི་རྒྱུ་དེ། ཁུ་ཁྲག་སེམས་གསུམ་བཅས་ལ་འབྱུང་བ་ལྔ་བཅས་རེད། འབྱུང་བ་ལྔ་བཅས་དེ་འདྲ་ཅིག་ཡིན་པ་ཡིན་ན། ད་འོ་ན་ལུས་དེ་དེ་ལྟ་བུའི་ལུས་དེ། ས་བོན་རྒྱུ་རྐྱེན་དང་ས་བོན་རྒྱུ་རྐྱེན་དེ་གིས་འཛོམས་ཚར་བའི་རྗེས་ལ་ཡང་། ཨ་ནི་ལུས་ཆགས་པའི་ཡུལ་དེ་ག་འདྲས་ཅིག་རེད། ཡུལ་དེ་ག་འདྲས་ཅིག་ཡུལ་ག་འདྲས་ཅིག་རེད་པ། དགོས་ཡ་ཁུ་ཁྲག་གཉིས་ཀ་དགོས་ཀྱི་ཡོད་རེད་པ། འབྱུང་བ་དེ་ནི་རང་བཞིན་གྲུབ་ཅིག་རེད་པ། རེད་པ། བར་དོའི་རྣམ་པར་ཤེས་པ་དང་སྐ་རགས་རྦད་དེ་ཡོད་རེད་པ། དྲི་ཟ་ཅིག་རེད་པ། ད་འོ་ན་ཆགས་ས་དེ་འོ་ན་མགུར་ཆགས་འགྲིག་གི་རེད། རེད་པ། སྐྱེ་བ་ལ་ཆགས་འགྲིག་པགས་པ་ལ་ཆགས་པགས་པའི་གཟུགས་པོ་གང་ཡུལ་ལ་ཆགས་འགྲིག་གི་རེད། ཨ་མའི་བུ་མོའི་ཡུལ་ལ་ཆགས་བྱས་ཙང་འོ་དེ་གསལ་པོ་ཡོང་བའི་ཆེད་དུ། མ་གཞི་བྱས་ཙང་དེ་ལྟར་བྱས་ཡོང་དུས་ཚང་མས་ཕྲུ་གུ་བུ་མོ་སྐྱེས་མ་གཏོགས་བུ་ལ་བུ་སྐྱེས་པ་ཧ་གོ་ཟེར་གྱི་བཤད་གི་མ་རེད། གལ་འདྲ་འདི་བཟོ་བ་རེད་རྩ་བ་དང་། བྱས་ཙང་དེ་ངོ་ཤེས་པའི་ཆེད་དུ་ཡིན་གཅིག་མིན་གཅིག་ཆགས་སའི་ཡུལ་དེ་བུ་མོ་ཅིག་ཏུ་བྱས་ཡོད་རེད་གསུངས། ཡུལ་དེ། དེ་ཡུལ་ངོ་ཤེས་པའི་ཆེད་དུ་བུད་མེད་དུ་གསུངས། བུད་མེད། ཁྱེད་ཚོ་ནས་འོ་དེ་ཡུལ་དེ་ངོ་ཤེས་པའི། གཞན་དེ་བུད་མེད་ནང་དུ་བཤད་པའི་སྐོམ་མ་པ། ཟླ་མཚན་བྱུང་བ་ཡིན་ན་ཟླ་མཚན་རྟགས་ཡིན། ཟླ་མཚན་བབས་པའི་རྟགས་ཡིན་ན་ཅི། རེད་པ། ཟླ་མཚན་བྱུང་བའི་དུས་ཡིན་ན་ཅི། གཅིག་གི་མང་པོ་ཅིག་བུ་མོ་ཁོ་རང་བསྡད་པར་ཐང་ཀ་ར་དུ་བརྒྱབ་བྱས་བྱས་ཅིག་མང་པོ་ཅིག་གསུངས་འདུག་ཟེར། འོ་དེ་མེད་ན། ཨོ་ཧུ་ཆོས་ཚིག་སྐོར་ལ་བུད་མེད་གནས་སྐབས་ཅིག་ལས་མང་པོ་འདི་བུད་མེད་ལ་ང་ཚོ་གསུངས་པའི་སྐབས་མ་རེད། བུད་མེད་སྐོར་གསུངས་པའི་གནས་སྐབས་ཅིག་མ་རེད། འདི་ག་འདྲ་ཡིན་ན་བསམ་བསམ་འདྲ་བསམ་བློ་བཏང་ཉན་ཅིག་ད། བསམ་བློ་ད་ཅི་གཉིས་གསུམ་འདྲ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 ་འདུག་བཟོ་བཞག་རེད། རེད་པ། དེ་དེ་ཡོད་ཡིན་ན་བསམ་བློ་ཅིག་ད་ཨི་ཅིག་ཅིག་ད། དེ་གོ་བ་ནས་ཡ་ཅིག་འོ་དེ་ཡུལ་ངོ་ཤེས་པའི་ཆེད་དུ། དུས་ངོ་ཤེས་པའི་ཆེད་དུ། འོ་དེ་རེད། ཁྱེད་ཚང་མ་ཡུལ་དུས་ངོ་སྤྲོད་བྱེད་པའི་ཆེད་དུ། བྱས་ཙང་དང་པོ་དེ་ཡུལ་ངོ་སྤྲོད་བྱེད་པའི་ཆེད་དུ་ཡིན་གཅིག་མིན་གཅིག་ཡུལ་དུ་ཆགས་སའི་ཡུལ་དེ་ཡིན་གཅིག་མིན་གཅིག་བུད་མེད་ཅིག་ཆགས་དགོས་པ་རེད། བུད་མེད་དེ་ཆགས་པ་ཡིན་ན་འོ་ན་བུད་མེད་ཆགས་དགོས་ཀྱི་ཡིན་ན་བུད་མེད་དེ་ལ་ག་དུས་བྱས་པ་རེད་གསུངས། ག་དུས། ལ། ག་དུས་བྱས་པ་རེད། ག་དུས་བྱས་པ་རེད་ཟེར་ན་བུད་མེད་དེའི་མི་ཚེ་ཧྲིལ་པོ་གཅིག་ངོས་ནས་བཤད་ན། མི་ཚེ་ཧྲིལ་པོ་གཅིག་ངོས་ནས་བཤད་ན། ཟླ་མཚན་བབས་པ་ནས་ཟླ་མཚན་མ་ཆད་པའི་བར་དེ་བྱས་པ་རེད་གསུངས། ཟླ་མཚན་བབས་པ་ནས་མ་ཆད་པའི་བར་དེ། རེད་པ། དེའི་བར་དེ་གི་ཡོངས་རྫོགས་ནང་ལ་བརྒྱུད་རིམ་དེ་གི་ཡོངས་རྫོགས་ནང་ལུས་ཆགས་ཀྱི་རེད། ཡུལ་དེ་ཡ། རེད་པས། དེ་བུད་མེད་འདི་དེ་གསུང་གི་ཡོད་ད། ག་ས་མི་ཚེ་ཧྲིལ་པོ་གཅིག་ག་ནས་གསུངས་ཁྱེད་དང་མི་ཚེ་ཧྲིལ་པོ་གཅིག་ག་ནས། ད་འོ་ན་ལོ་དུས་ཧྲིལ་པོ་གཅིག་ག་ནས་དེའི་ག་ནས་བཤད་པ་ཡིན་ན། རེད་པ། ང་རང་ཚོ་ཟླ་དུས་ཚེས་གྲངས་གཅིག་ག་ནས་བཤད་པ་ཡིན་ན། རེད་པ། མངལ་ཁ་བྱེ་བ་ནས་མངལ་ཁ་མ་ཟུམ་པའི་བར་ལ་བྱས་པ་རེད། འོ་གསུངས་ཀྱི་ཡོད། བྱས་ཙང་འདི་ངོ་སྤྲོད་བྱེད་པའི་ཆེད་དུ་འོ་བུད་མེད་ཀྱི་ད་ཟླ་མཚན་བྱུང་བའི་དུས་ཚོད་དེ་གསུངས་པ་རེད། ཟླ་མཚན་བབས་པའི་དུས་དེ་གསུངས། ཁྱེད་ཚོ་ཟླ་མཚན་ག་ས་བབས་པའི་རྟགས་དེ་གསུངས། ཁྱེད་ཚོ་ད་འདི་ད་ཡིན་གཅིག་མིན་གཅིག་ག་རེ་དགོས་ཀྱི་རེད་ཟེར་ན། ལོ་དུས་ངོས་ནས་བཤད་ཟླ་མཚན་མ་བབས་ཟླ་མཚན་བབས་ནས་ཟླ་མཚན་མ་ཆད་བར་དུ་ཆགས་ཟླ་མཚན་དུས་ཚོད་དགོས་ཀྱི་རེད། འདི་དགོས་ཀྱི་རེད་པ། ཟླ་མཚན་བབས་ནས་མངལ་ཁ་བྱེ་བའི་བར་ལོ། ཟླ་དུས་ངོས་ནས་བཤད་ཟླ་དུས་ཚེས་གྲངས་ངོས་ནས་བཤད་ཟླ་མཚན་བབས་ནས་ཟླ་མཚན་མངལ་ཁ་བྱེ་བ་ནས་མ་བྱེ་བའི་བར་དུ་འདི་བྱེད་པར་འོ་ན་མངལ་ག་དུས་གཅིག་རེད། ཟླ་མཚན་བབས་དུས་གཅིག་རེད། འོ་ན་ཟླ་མཚན་དེ་ག་དུས་དགོས་ཀྱི་རེད། ཟླ་གཅིག་རེད། བབས་དུས་རྟགས་ག་རེ་ཡོད་རེད། འོ་དེ་གི་ཚང་མ་གསལ་བཤད་སྐྱོན་དགོས་རེད། ཁྱེད་ཚོ་ཨ། འོ་ད་དོན་དག་ཟེར་ཡ་དེ་ཆགས་པའི་ཡུལ་དུས་ངོ་ཤེས་པའི་ཆེད་དུ་འོ་འདིའི་གནས་ལུགས་དེ་ཡོང་བ་རེད། དེ་སོང་ན་གཙོ་བོ་གི་དམིགས་ཡུལ་དེ་འོ་དེ་ཡུལ་དུས་ངོ་ཤེས་པའི་ཆེད་དུ། དེ་སོང་ན་བུད་མེད་ང་ཚོ་སོ་སོ་བཀོད་མ་རེད། འོ་དེ་རེད། དེ་མཁྱེན་སོང་ན་ད་དེ་གོ་བ་རེད་འདུག་ཟེར། ད་དེ་གཞན་དག་དེ་ནི་ཁྱེད་རྣམ་པས་མཁྱེན་གྱི་རེད། འོ་ད་མདའ་དོན་དེ། ད་བུད་མེད་12ལོན་ནས་50བར་དུ་སོང་། 12ལོན་ནས་གསུངས་ཡོད་ད། ད་འདི་སྤྱི་དང་བྱེ་བྲག་གཉིས་ལ་དགོངས་པ་བཞེས་དགོས་ད། སྤྱིར་ཟེར་ཏེ་སྤྱིར། ལོ་12ལོན་ནས། ལོན་ནས་12ཡོལ་ནས་གསུངས་པ་ད་12ཧྲིལ་པོ་འཁོར་ད་ད། ལོན་ནས་ཟེར་ན་12འགོ་ཟིན་པ་མ་རེད་ད། དེང་སང་ལོ་གཅིག་བརྩི་གི་ཡོད་པ། སྐྱེས་ལོ་དང་ག་རེ་ཟེར་ཧྲིལ་པོ་ཟེར་བརྩི་གི་ཡོད་པ། ཤུལ་སུས་པའི་སྤྲོ་སུས་ཟེར་བརྩི་འདུག་ཨང་། འདི་ལ་ལོན་ནས་ཟེར་ན་ལོ་12རྦད་དེ་ལོན་ཚར་13ལས་ཚར་བ། དེ་ནས་འོ་ད་དེའི་བཟོ་འདྲ་བྱས། ལམ་སང་12མ་ལབ་བྱས་ལ། 12ལོན་ནས་12རྦད་དེ་འཁོར་ཚར་བ་ལ། ལོ་འཁོར་མ་12འཁོར་ཚར་སོང་། སྤྱིའི་དབང་དུ་བཤད་པ་ལོ་12ནས་50འི་བར་དུ་གསུངས་ཡོད་རེད་བ། ད་བྱེ་བྲག་གི་དབང་དུ་སོང་བ་ཡིན་ན། རེད་བ། ལུས་ཀྱི་སྟོབས་རྫོགས་པ་ནས་སྟོབས་མ་ཉམས་པ་བར་དུ་རེད་ད། ལུས་ཀྱི་ཆ་ཤས་ཡོངས་སུ་རྫོགས་པ་ནས། ལུས་ཁམས་ཀྱི་ཆ་ཤས་ཡོངས་སུ་རྫོགས་པ་དེ་ནས་ཡོངས་སུ་ཚང་ཚར་བ་ནས་ལུས་ཁམས་ཀྱི་སྟོབས་འབྱུང་བའི་སྟོབས་ཉམས་ཡས་འགོ་མ་ཚུགས་བར་རེད་པ་ད། མཁྱེན་སོང་ད། མཁྱེན་སོང་ད། ཆ་ཤས་ཡོངས་སུ་རྫོགས་པ། གཟུགས་པོའི་ཆ་ཚང་ཡར་ཚར་བ་ནས་དེ་སྟོབས་ཉམས་པའི་འགོ་མ་ཚུགས་བར་དེ་ལ་ཡང་ཟླ་མཚན་དེ་འབབ་ཀྱི་རེད་གསུངས། མཁྱེན་སོང་ད། བྱས་ཙང་ད་ལུས་པོའི་སྟོབས་རྫོགས་ཟེར་ན་ལོ་ལ་ལྟ་ཡ་ཡོད་མ་རེད། སྟོབས་རྫོགས་ཟེར་ན། རེད་བ། གཟུགས་པོའི་སྤུས་ཚད་ལྟ་ཡ་ཡོད། དང་པོ་གཟུགས་པོའི་སྤུས་ཚད་ཀྱི་ཁྱད་པར་ཡོད་རེད་བ། འཚོ་བའི་ཆ་རྐྱེན་གྱི་ཁྱད། ཁོར་ཡུག་ཆ་རྐྱེན་གྱི་ཁྱད་པར་ཡོད་རེད་བ། འཚོ་བའི་ཆ་རྐྱེན་རེད། རེད་བ། གཟུགས་པོའི་སྤུས་ཚད་ཡག་ཉེས་ཀྱི་ཁྱད་ཡོད་རེད། འཚོ་བའི་ཆ་རྐྱེན་གྱི་ཁྱད་ཡོད་རེད། ཡུལ་དུས་ཀྱི་ཁྱད། ཡུལ་གྱི་ཁྱད་པར་ཡོད་རེད། དེ་སོང་ད། འོ་ད་དེ་ན་དེ་རེད། དེ་འདྲ་སོང་ཙང་འོ་ད་དེའི་ནང་ལ་ཡང་གནས་ཚུལ་དེ་གི་ཚང་མ་ང་ཚོས་འདི་བྱས་རེད་བ། བྱས་ཙང་འདི་ག་འདྲ་12མ་གཏོགས་པ་ལུས་ཀྱི་ཆ་ཡོངས་སུ་རྫོགས་མེད་དུས་ཙང་ཡི་གེ་ཡང་ཆོས་པ་དང་མ་སོང་ན་ཡི་གེ་བསག་ཡས་གོ་སྐབས་ཡོད་མ་རེད་གསུངས་ཡོད་རེད། བསག་ཡས་གོ་སྐབས་ཡོད་མ་རེད། ལོ་50ཡས་ནས་གསོག་པའི་རྒྱུ་ཡོད་མ་རེད་གསུངས་ཡོད་རེད། དེ་ནས་ད་དུ་ཚིག་རྒྱུ་མཚན་གསུངས་ཡོད་རེད། ལོ་12གོང་བྱས་ན་གསོག་ཡས་གོ་སྐབས་ཁོ་རང་ཡོད་མ་རེད། གཟུགས་པོའི་གཞན་དག་སྐྱེད་སྲིང་བྱེད་དགོས་ཀྱི་ཡོད་རེད་བ། རེད་བ། སྐྱེད་སྲིང་བྱེད་དགོས་དེའི་སྒང་ཕྱིན་དུས་ཙང་བསག་ཡས་ཁོ་རང་ཡོད་མ་རེད་བ། ཨ་མ། རེད་པས། རེད་པ། གཞན་གྱི་རྒྱུད་ཀྱི་དེ་བྱས། ད་ལོ་50ཡོད་ཚུལ་དུ་ན་ཟེར་ནས་གཟུགས་པོའི་སྟོབས་ཉམས། འབྱུང་བའི་སྟོབས་ཉམས་ཚུལ་དུ་ན་གསོག་ཡག་རྒྱུ་ཁོ་བསྡད་ཡོད་མ་རེད། ཡི་གེ་བསག་ཡག་རྒྱུ་ཁོ་ཡོད་མ་རེད། རེད་པ། འོ་ད་དེ་འདྲས་གསུངས་ཙང་དེ་རེད། མེད་པ་མ་གཏོགས་འོ་ད་དེའི་བར་དེ་ཡོང་གི་རེད་ཟེར། ད་འདི་སྤྱི་དང་བྱེ་བྲག་སྤྱིར་བཏང་བ་ལ་མིག་གིས་གཟིགས། བསྟན་བཅོས་ཀུན་ལ་ཤིན་ཏུ་གཅེས་ཟེར། ད་དེ་ང་རང་ཚོ་བོད་ཀྱི་གསོ་རིག་བོད་ང་རང་ཚོ་བོད་ཀྱི་རྩོམ་ཚང་མའི་ནང་རྩོམ་རིག་ཚང་མའི་ནང་ལོགས་ཀྱང་ཁྱེད་ཚོ་ང་། གཞུང་ཚང་མའི་ནང་ལོགས་སུ་ཚིག་དེ་དོན་སྙིང་དེ་ཞེ་དྲག་ཅིག་ད་འདིའི་ནང་ལ་ང་རང་ཚོ་གཞུང་ནང་ལོགས་སུ་གོ་བ་དེ་རྒྱ་ཆེན་པོ་ཡོད་ད། དེ་དོན་སྙིང་དེ་ཁྱེད་ཚོ་ང་། སྤྱིར་བཏང་བ་ལ་མིག་གིས་གཟིགས། བསྟན་བཅོས་ཀུན་ལ་ཤིན་ཏུ་གཅེས་ཟེར་སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་པ་དེ། རེད་པ། སྤྱིར་བཏང་སྤྱིར་བཏང་མིག་གིས་གསལ་བ་ཟེར་ཁྱེད་ཚོ་ང་། ལོ་12ལོན་ནས་50བར་ཟེར་དེ་སྤྱིར་བཏང་ག་ནས་གསུངས། སྤྱིའི་ག་ནས་གསུངས་རེད་པས། སྤྱིར་བཏང་བྱེ་བྲག་ཏུ་བཤད་པ་ཡིན་ན་གཅིག་བྱས་ན་12གཟུགས་པོ་ཞེ་དྲག་ཡག་པོ་བྱས་པའི་སྐྱེ་ཚོར་དེ་ཚོ་ཞེ་པོ་ཡག་པོ་བྱས་འཚོ་བ་དང་ཚོ་ཆ་རྐྱེན་ཡག་པོ་ཞེ་དྲག་ཡོད་པའི་དེའི་གཉེན་རེ་ཡོད་པ། དེ་མིན་ན་དེ་ལས་ཞེ་པོ་བྱས་ཏེ་ཡང་ཆ་རྐྱེན་དེ་འདྲ་མ་འཛོམས་པའི་སྐུ་དུས་ཟེར་ན་ལོ་17 15 16 17 དུ་བ་ལས་ནས་མ་སྐྱེས་ནས་ཡིན་མདོག་ཁ་པོ་རེད་པས། ཁ་ཤས་50ཡོད་མ་ཟིན་གོང་ནས་40ནང་ནས་འཆད་ཉན་ཡོད་མདོག་ཁ་པོ་ཁ་ཤས། ཁ་ཤས་ཆ་བཞག་ན་ན་ཚའི་དབང་དུ་བྱས་ནད་ཀྱི་དབང་དུ་བཏང་བའི་ན་ཚ་པའི་གཅོང་ནད་རིགས་དེ་འདྲས། རེད་པ། དེ་འདྲས་ཡོད་པ་ཡིན་ན་ཨ་ནི་རྦད་དེ་འཆད་ཉན་པའི་སྔ་ས་ནས་འཆད་ཉན་རེད་པས། བྱས་ཙང་དེ་འདྲས་གནས་ཚུལ་མང་པོ་ཡོང་གི་རེད། ད་སྐད་ཆ་དེ་ཚོ་ཚང་མ་ང་རང་ཚོ་ག་ལ་ཆ་ཙམ་དགོས་ཀྱི་རེད་ཟེར། ཆུ་ཚོད་དེ་རེད། ཆུ་ཚོད་དང་པོ་ཚུགས་ལ། འོ་ད་དེ་གཅིག་བྱས་ཁྱེད་ཚོ་ཨ་དེ་ན་དེ་གཅིག་བྱས་ད་ངས་ད་ལྟ་ཞུ་ཡས་ད་ཁྱེད་རང་རྣམ་པས་དོ་སྣང་གནང་དགོས་ད། འོ་ད་དེ་རེད། བུད་མེད་12ལོན་ནས་ང་ད་མ་ལ་ཅུང་ད་རེ་བསགས་པ་གྲགས་ཟེར་འདིའི་ནང་ལོགས་དུ་འོ་ད་དེ་གསུང་གི་ཡོད་ད། དེ་སྤྱི་དང་བྱེ་བྲག་གི་ལྟ་བ་ཀ་ནས་དེ་གོ་བ་ཡག་པོ་བྱས་གནང་དགོས་རེད་ཟེར་གཅིག་བྱས། འོ་ན་50གོང་ལ་མ་བབས་པའི་རྒྱུ་མཚན་ག་ས། 12གོང་ལ་མ་བབས་པའི་རྒྱུ་མཚན་ག་རེ་ཟེར། 50ཡོལ་ནས་འཆད་ཡག་གི་རྒྱུ་མཚན་ག་རེ་ཟེར། རེད་པས། 12མ་ལོན་པའི་གོང་ནས་ཡར་གསོག་པའི་ག་རེ་གོ་སྐབས་ཡོད་མ་རེད། 12 50ཡོལ་ནས་གསོག་པའི་རྒྱུ་ཡོད་མ་རེད་ཟེར་གི་ལབ་ད་ཚིག་འདི་ཚོ་འདི་གི་ཚང་མ་རྒྱུ་མཚན་རེད། ཁྱེད་ཚོ་ལ་ད་རྒྱུ་མཚན་འོ་འདི་གི་གོ་སྐབས་ད་འདི་རེད། ད་འདི་རེད། ཁྱེད་ཚོ་ང་མི་ལྟ་མ་ལ་ད་རེ་ཟེར་བ་ད་ད་འདི་རེད། རྩ་ཆེན་གཉིས་ནས་ནག་ཅིང་དྲི་བྲལ་བ། རླུང་ནི་མངལ་གྱི་སྒོར་བཅས་ཞག་གསུམ་འཛག་གསུངས་ཡོད། རྩ་ཆེན་གཉིས་ནས། རྩ་ཆེན་གཉིས་ནས། རྩ་ཆེན་གཉིས་ནས་ནག་ཅིང་དྲི་བྲལ་བ། རླུང་ནི་མངལ་གྱི་སྒོར་བཅས་ཞག་གསུམ་འཛག་ཟེར་བ་རེད། ད་རྩ་ཆེན་གཉིས་རྩ་ཆེན་གཉིས་ཟེར་ཏེ། ད་ང་རང་ཚོ་ད་ལྟ་དེ་ཆ་ཚང་ཅིག་ལབ་ཡོད་མ་རེད། གཟུགས་པོའི་གནས་ལུགས་གྲུབ་ཆའི་གནས་ལུགས་ཡིན་པས། ད་རྩ་ཆེན་གཉིས་ཟེར་མགོ་སྣོད་གཡས་གཡོན་གྱི་རྩ་གཉིས་གསུངས་ཡོད། མགོ་སྣོད་གཡས་གཡོན་གྱི་རྩ་གཉིས་ཁྱེར་བ། མགོ་སྣོད་གཡས་གཡོན་གྱི་རྩ་གཉིས། མགོ་སྣོད་གཡས་གཡོན་གྱི་རྩ་གཉིས་བརྒྱུད་བྱས་བྱས་ཨ་ནི་མགོ་སྣོད་ནང་ལོགས་ལ་འགྲོ་དགོས་རེད་པ། འོ་འདི་གསུངས་ཡོད། མགོ་སྣོད་གཡས་གཡོན་གྱི་རྩ་གཅིག་རྩ་ཆེན་གཉིས་ནས་ནག་ཅིང་དྲི་མ་དང་གཉིས་བརྒྱུད་དེ་མགོ་སྣོད་ནང་སླེབས་རེད། མགོ་སྣོད་ནང་བསགས་རེད། དེ་ནས་ཨ་ནི་ནག་ཅིང་དྲི་མ་དང་བྲལ་བ་གཅིག་ནག་ཅིང་དྲི་བྲལ་བ་རླུང་གིས་མངལ་གྱི་སྒོ་འབྱིན་ཞག་གསུམ་འཛག་འདུག་པ། རྩ་ཆེན་གཉིས་ནས་བརྒྱུད་དེ་མགོ་སྣོད་ནང་སླེབས་རེད། ད་མགོ་སྣོད་ཀྱི་ནང་ལོགས་ནས་མར་བབས་ཡོང་དུས་ད་ནས། མགོ་སྣོད་གཉིས་ནས་ནག་ཅིང་མར་ཕྱིར་བབས་ཡོང་དུས་ནག་ཅིང་དྲི་མ་མདོག་ནག་ཅིང་དྲི་མ་དང་བྲལ་བ་ཅིག་དྲི་མ་སྡུག་ཅག་མེད་པ་ཅིག་རེད་པ། དྲི་མ་གཞན་དག་གང་ཡང་མེད་པ་ཅིག་མེད་པ་ཞིག་ག་འདྲ་བྱས་པས་རླུང་གིས་མངལ་གྱི་སྒོ་འབྱིན་ཞག་གསུམ་འཛག་ད་མར་འཛག་འགྲོ་ཡས་ཀྱི་བྱེད་པ་པོ་ཅིག་ཡོད་རེད་གསུངས་ནས། རླུང་གིས་རླུང་གི་བྱེད་པ་དེ་ཁྱེར་བ། ད་ཅི་ངས་ཅིག་ཞུས་པ། ད་འགུལ་སྐྱོད་ཀྱི་བྱ་བ་དེ་ཡོངས་རྫོགས་རླུང་གིས་བྱེད་དགོས་རེད་ཟེར། ཁྱེར་བ། རླུང་གིས་བྱེད་དགོས་རེད། རླུང་གིས་མངལ་གྱི་སྒོ་ལ་མར་འབྱིན་བྱས་བྱས་ཨ་ནི་ཞག་མ་གསུམ་བར་དུ་འཛག་གི་རེད་ཟེར། ཞག་མ་གསུམ་བར་དུ་མངལ་གྱི་སྒོ་ལ་ཞག་གསུམ་བར་ཁྱེར་བ། ད་ཞག་གསུམ་ཟེར་སྤྱིའི་དབང་དུ་གསུངས་པ་ལྟར་དགོས་ན་སྤྱིའི་དབང་དུ་གསུངས་པ་རེད། བྱེ་བྲག་དབང་དུ་བཤད་ན་ཁ་ཤས་ཞག་མ་ཉུང་བ་ཆ་བཞག་ཞག་མ་གཉིས་མ་གཏོགས་མ་རྒྱག་མཁན་ཡོད་མདོག་ཁ་པོ་རེད། མང་བ་ཆ་བཞག་ཞག་མ་ལྔ་རྒྱག་མཁན་ཡོད་མདོག་ཁ་པོ་རེད། ཁ་ཤས་རྦད་དེ་ཞག་མ་བདུན་རྒྱག་མཁན་ཡོད་མདོག་ཁ་པོ་རེད། ད་སྤྱིར་བཏང་བྱས་ནས་ཞག་མ་གསུམ་དང་ད་དེ་འདྲ་རེད་ཅེས་གསུངས་ཀྱི་རེད། བྱས་ཙང་དེའི་ནང་ལ་ཡང་རྒྱུན་ལྡན་གྱི་གནས་ཚུལ་གཅིག་རེད། དེ་རེད། རླུང་གིས་མངལ་གྱི་སྒོ་འབྱིན་ཞག་གསུམ་འཛག་ཟེར། ད་འདིའི་ནང་ལོགས་ལ་སྐད་ཆ་གཅིག་ཡོད་རེད། འདིའི་ནང་ལོགས་ལ་ཁྱེད་ཚོ་ཨ། བུད་མེད་12ལོན་ནས་50དུས། དྭངས་མ་ལས་བྱུང་ཟླ་རེར་བསགས་པའི་ཁྲག་ཟེར་གྱི་ཡོད་རེད་པ། ཟླ་བ་རེ་རེ་བཞིན་བསགས། དེ་ག་ནས་ཡོང་བ་རེད་ཟེར་ན་ཨ་སོ་དེ་འབྱུང་ཁུངས་དེ་གསུངས་ཁྱེད་ཚོ་ཨ། རེད་པ། འབྱུང་ཁུངས་དེ་ག་རེ་ག་ནས་རེད་ཟེར་ན། ཟས་སྐོམ་གྱི་དྭངས་མ་རྣམས་ལས་ཡོངས་སུ་དེ། ད་དུ་གསུངས་ཡོད་ད། ཁྱེད་ཚོ་ཨ། དྭངས་མ་ལས་བྱུང་། དྭངས་མ་རྣམས་ལས་ཡོངས་སུ་རིམ་པས་བྱས་བྱས་བྱུང་བའི་གསུངས་ཡོད་རེད། ད་ང་ཚོས་ད་ལྟ་དེ་རེད། ད་ལྟ་ང་རང་ཚོ་ད་ལྟ་ཁྱེད་རང་རྣམ་པ་དེ་མེད་པ་སོང་ཙང་ད་ལྟ་ང་རང་ཚོ་སྒྱུར་བཅོས་སྐབས་སུ་ད་གསལ་པོ་ཆགས་ཡོད། ད་ང་ཚོ་སྐྱོན་མི་འདུག་ཚང་མ་ཐམས་ཅད་རྙིང་པ་རེད་པ། ད་གསར་པ་གསར་རྐྱང་ཅིག་ཡོད་ན་སྐད་ཆ་འདི་ལུགས་ལྟར་རྒྱག་ཡ་ཆགས་ནས་ཡོད་རེད། དྭངས་མ་ལས་བྱུང་། ང་རང་ཚོ་ཟེར་ཡ་དེ་ག་ཟས་ཟས་པའི་ང་ཚོའི་མི་གིས་ཟས་ཟས་པའི་རྗེས་ལ་ཡ། དེའི་དྭངས་མ་དེ་ཟས་ཀྱི་ཟས་པའི་དྭངས་མ་དེ་ཁྲག་ལ་འགྱུར་གྱི་རེད། ཁྲག་དེ་ཤ་ལ་འགྱུར། ཤ་ལས་ཚིལ་འགྱུར། ཚིལ་ལས་རུས་ལས་རྐང་། རྐང་ལས་ཁུ་བ་བྱས་ཏེ་ལུས་ཟུངས་བདུན་པ་དེ་འགྱུར་དགོས། ལུས་ཟུངས་བདུན་གྱི་ཐ་མ་དེ་ཨ་ནི་ཁུ་བ་འགྱུར་གྱི་ཡོད་ཟེར་བ་རེད། སྐྱེས་པའི་དབང་དུ་བྱས་ན་ཁུ་བ་དང་བུད་མེད་དབང་དུ་བྱས་ན་ལྷག་མ་ལ་འགྱུར་གྱི་རེད། དེ་བསགས་ས་དེ་མགོ་སྣོད་ལ་ཡང་བསགས་ཀྱི་རེད། མགོ་སྣོད་ས་གནས་ལ་བསགས་ས་བསམ་སེའུ་ནང་ལ་བསགས་ཀྱི་རེད་ཟེར། ང་ཚོས་འོ་འདུག་སེ་བྱས་ལབ་པ་རེད་པ། བྱས་ཙང་དྭངས་མ་ལས་བྱུང་ཟླ་རེར་བསགས་པའི་ཁྲག་དྭངས་མ་ལས་འོ་ད་ཟས་སྐོམ་གྱི་དྭངས་མ་ལས་རིམ་བཞིན་འབྱུང་གི་ཅིག་རེད་གསུངས་ཡོད། ལས་ཀྱི་འབྱུང་ཁུངས་འདྲ་རེད། དེ་རིང་འདི་དྭངས་མ་ལས་བྱུང་ཟེར། དུས་ཚོད་དེ་གསུངས་པ་རེད། དུས་ཚོད་དེ་ཟླ་བ་རེ་རེ་བཞིན་དུ་བསགས་པའི་ཁྲག་རེད། ཟླ་བ་རེ་རེ་བཞིན་དུ་བསགས་པའི་ཁྲག་ག་པར་བསགས་པ་རེད་ཟེར་ན། དེ་ན་གཞུང་ནང་ལ་ཡང་འདིར་བསགས་པ་རེད་གསུངས་ཡོད་མ་རེད། ཟླ་རེར་བསགས་པའི་ཁྲག་ཅིག་རེད། ཁྲག་ཅིག་རེད། ཟླ་བ་རེ་རེ་བཞིན་དུ་བསགས་པའི་ཁྲག་ཅིག་དེ་ཡང་རྩ་ཆེན་གཉིས་ནས། རྩ་ཆེན་གཉིས་ནས་ནག་ཅིང་དྲི་བྲལ་བ་རླུང་གིས་ག་ནས་ཡོང་བ་ཟེར། རྩ་ཆེན་གཉིས་བརྒྱུད་བྱས་ཡོང་བ་རེད་ཟེར་གསུངས་པ་རེད། ད་དེ་གོ་བ་ལེན་སྟངས་ཁྱད་ཡོད་ད། གོ་བ་ལེན་སྟངས་ཁྱད་ཡོད་རེད། ད་དྭངས་མ་ལས་རིམ་པས་བྱུང་བྱས། དྭངས་མ་ལས་བྱུང་ཟླ་རེར་བསགས། ཟླ་བ་རེ་རེ་བཞིན་དུ་བསམ་སེ་ངས་སྣོན་ཁ་ཅིག་རྒྱག་རྒྱབ། ཟླ་བ་རེ་རེ་བཞིན་བསམ་སེའི་ནང་དུ་བསགས་པའི་ཁྲག་དེ་བསམ་སེ་ཟེར་ཡ་གཅིག་འདུག་ཨ་ནི། མགོ་སྣོད་གཡས་གཡོན་གྱི་རྩ་ཆེན་གཉིས་བརྒྱུད་བྱས་དེའི་གཞུག་ལ་ཁ་ཐུག་དེ་རྩིས་རྦད་དེ་མར་བས་བང་བྱས་མར་སྦྱར་ཡོང་བྱས་བྱས་དེ་ནས་བྱས་བྱས་མར་སྦྱར་ཡོང་བྱས་བྱས་རེད་པ། བསགས་པའི་མགོ་སྣོད་དུ་བསགས་པའི་ཁྲག་དེ་མགོ་སྣོད་ཟ་མ་རེད། བསམ་སེར་བསགས་པའི་ཁྲག་དེ་རེད་པ། མགོ་སྣོད་གཡས་གཡོན་གྱི་རྩ་ཆེན་གཉིས་བརྒྱུད། རེད་པ། ཨ་ནི་རླུང་ཐུར་སེལ་རླུང་གི་བྱེད་ལས་ལ་བརྟེན་ནས་མངལ་གྱི་སྒོར་འབྱིན་ཏེ། ཟེར་ཏེ་འོ་འདུག་སེ་འདུག་སེ་སྦྱར་ཡོང་བ་ཡིན་ན། ཨོ་ཁྲག་དེ་ཟླ་མཚན་དེ་བསམ་སེར་བསགས་ཤག་བསམ་སེར་བསགས་ནས་ཟླ་བ་རེ་རེ་བཞིན་བསམ་སེར་བསགས་ནས། ཨ་ནི་དེ་ནས་རྩ་ཆེན་གཉིས་མགོ་སྣོད་གཡས་གཡོན་རྩ་གཉིས་བརྒྱུད་དེ་མགོ་སྣོད་ནང་ལ་ཡོང་། མགོ་སྣོད་ནང་སླེབས་པ་ད་ག་ལམ་སང་། ཨ་ནི་རླུང་ཁ་ཅིག་མགོ་སྣོད་ནང་སླེབས་ད་རླུང་གིས་ཨ་ནི་ཐུར་སེལ་རླུང་གིས་མངལ་གྱི་སྒོ་དེ་ཕྱེ་བྱས་ཨ་ནི་མར་འཛག་རེད་ཟེར། རེད་པས། འོ་ད་འདུག་སེ་བྱས་ཏེ། འདུག་སེ་བྱས་བྱས་འདུག་སེ་ད་འགྲེལ་བཤད་དང་གཞུང་གི་རྩ་ཚིག་ནང་ལོགས་ལ་ཡ། གཞུང་གི་རྩ་ཚིག་ནང་ལོགས་ལ་ཡ། འདི་གསུངས་རེད། དྭངས་མ་ལས་བྱུང་ཟླ་རེར་བསགས་པའི་ཁྲག་གསུངས་རེད། དྭངས་མ་ལས་བྱུང་འབྱུང་ཁུངས་དེ་དྭངས་མ་ལས་བྱུང་བ་རེད། བསགས་ཡ་དེ་ཟླ་བ་རེ་རེ་བཞིན་བསགས་རེད་གསུངས་རེད། ཟླ་བ་རེ་རེ་བཞིན་བསགས་རེད། རེད་པས། ཟླ་བ་རེ་རེ་བཞིན་བསགས་རེད་ཟེར། དེ་ དེ་ཡང་ཟླ་བ་རེ་རེ་བཞིན་བསགས་པ་དེ་ཡང་ག་འདྲ་ཟེར། དེ་ཡང་ཟེར་ཏེ་ཡང་བསྐྱར་བྱས་གསུངས་ཏེ། རྩ་ཆེན་གཉིས་བརྒྱུད་བྱས་བྱས་མདོ་སྣོད་ནང་ལ་ཡོང་བ་རེད། མདོ་སྣོད་ནང་ལ་བསགས་པ་རེད། རྩ་ཆེན་གཉིས་ཀྱིས་མདོ་སྣོད་ནང་བསགས་པ་དེ་ག་པར་བསགས་པ་རེད་ཟེར་ན། རྩ་ཆེན་གཉིས་ཀྱིས་མདོ་སྣོད་ནང་ལ་བསགས་ཚར་བའི་རྗེས་ལ། རེད་པས། བསགས་ཚར་བའི་རྗེས་ལ་ཡ། ཨ་ནི། ཟླ་བ་གཅིག་དུས་ཚིགས་ངེས་ཅན་ཅིག་སླེབས་ཡོང་དུས་ད་ཨ་ནི་རླུང་གི་གནས་ཀྱི་སྒོ་དེ་ལས་སྒོ་དེ་ནས་ཕྱིར་ཕྱིན་པ་རེད་ཟེར། འོ་ད་དེའི་ནང་ལ་ཡང་འདུག་ཟེར་དགོས། ད་དེ་འདྲས་ཡོང་ཁེ་སོང་ཨ། བྱས་ཙང་དེའི་སྐོར་ལ་ཡང་ཁྱེད་རང་རྣམ་པ་དེ་ཅི་ཟེར། ད་ཁྱེད་རང་རྣམ་པ་དེ་ཅི་དེ་ཡོད་ཀྱི་མ་རེད། བྱས་ཙང་མདོར་བསྡུས་བྱས་བཤད་ན་ད་འོ་ན་ད་ལྟ་མར་འགོར་བ་དེ་ཟླ་མཚན་རེད། མར་འགོར་ཡས་དེ་ཕྱི་ལོགས་འགོར་ཡས་ཟླ་བ་རེ་རེ་བཞིན་གྱི་དུས་ཚིགས་ཏག་ཏག་ལ་ཡང་འགོར་ཡོང་གི་ཡོད་པ་དང་དེའི་མིང་ཟླ་མཚན་ལོ། ཟླ་མཚན་མ། ཟླ་བ་གཅིག་གི་དུས་ཚིགས་ཏག་ཏག་ལ་འགོར་ཡོང་གི་ཡོད་ཙང་། ཟླ་བ་རེ་རེ་བཞིན་ནས་འགོར་མ་ཟད་ཁོའི་དུས་ཚོད་ཏག་ཏག་འགོར་བ་སོང་དེ་ཟླ་མཚན་མ་དང་། ཟླ་མཚན་ཟེར་བ་རེད། འོ་ད་ཕྱིར་འགོར་ཉེན་དེ་རེད། ཁྱེད་རང་བསམ་གཟས་ལ་བསགས་པ་དེ་ཁམས་དམར་དེ་རེད། ཁམས་དམར་དེ། ཁམས་དམར་དེ་ཟླ་བ་རེ་རེ་བཞིན་བསགས་པ་ཟེར་དེ་ཡོང་ཡ་ཡོད་མ་རེད། ག་དུས་ཡིན་ནའི་ཟེར། ད་ག་དུས་ཡིན་ནའི་ལྟོ་ཆས་ཟ་བའི་རྒྱུན་དེ་བསམ་གཟས་དབུ་ནི་ནོར་གྱི་བང་མཛོད་འདྲ་སོགས་རེད། རེད་པ། བསམ་གཟས་དབུ་ནི་ནོར་གྱི་བང་མཛོད་འདྲ་ཁྱེད་སོང་ངས། ད་ནོར་གྱི་བང་མཛོད། བང་མཛོད་ཟེར་ཡ་དེ་ག་ཟེར་ན། ནོར་བཞག་ས་ཙམ་ཡིན་ན་ནོར་བཞག་ས་ཙམ་ཡིན་པའི་ཚིག་ཡོད་མ་རེད་ད། བང་མཛོད་ཟེར་ན་ཟད་པ་མེད་པ་ཅིག་ཟད་པ་མེད་པ་ཅིག་ལོ། ཟླ་མཚན་གོ་ཟླ་མཚན་གཉའ་ནི་གུར་མི་ལེ་འགའ་ཅིག་རྒྱབ་དོགས་སུམ་ཆད། ལོ། བསམ་གཟས་སྟོང་པ་ཆགས། ལོ། བསམ་གཟས་ས་ཟད་པ་མེད་པ་ཅིག་བྱས་ཙང་འདིའི་ནང་ལོགས་ལ་བསམ་གཟས་ནང་ལ་བསགས་པ་དེ་ཁམས་དམར་དེ་རེད། ཟླ་མཚན་ས་དེ་ཟླ་ཡ་ཚོ་མདོ་སྣོད་ནང་ལ་མར་བསགས་ཏེ་མདོ་སྣོད་ནང་ནས་ཐོན་ཡོང་བ་དེ་དེ་མ། ད་དེ་ད་ཡིན་ནའི་ད་ལྟ་དེ་ང་རང་ཚོ་གི་ད་ལྟ་ང་རང་ཚོ་འགྲེལ་པ་གཞུང་འགྲེལ་རྙིང་པ་དེ་ཚོའི་ནང་ལོགས་ལ་ཁྱེད་མ། འགྲེལ་པ་འབུམ་ནག་ཟེར་མཁན་དང་འབུམ་ཆུང་ཟེར་མཁན་དང་དེ་ཚོའི་སྔ་མ་དེ་ཚོའི་ནང་ལོགས་ཚང་མ་དེ་མདོ་སྣོད་བསགས་པའི་ཁྲག་ཡིན་ཟེར་ཡོད། ད་ཕྱིས་ཀྱི་འགྲེལ་པ་ཁག་ཅིག་ནང་ལོགས་ཆ་བཞག་ན་ཡང་དེ་ག་རེ་ཟེར་ན་འདི་ལ་བསགས་པའི་ཁྲག་རེད། བསམ་གཟས་ལ་བསགས་པའི་ཁྲག་ཟླ་བ་རེ་རེ་བཞིན་དུ་བསགས་པའི་ཁྲག་གཟའ་སྦྱོར་བ་ཟླ་རེར་བསགས་པའི་ཁྲག་འོ་དེ་ག་འདྲ་ཟེར་ལ་ཟེར་ན་བསམ་གཟས་ཟླ་རེར་བསགས་པའི་ཁྲག་ཟེར་ན་ལམ་སང་ཟླ་རེར་བསགས་པའི་ཁྲག་ཟེར་ན་ཨོ། དྭངས་མ་ལས་བྱུང་ཟེར། དྭངས་མ་ལས་བྱུང་བ་དེ་དྭངས་མ་ལས་བྱུང་དྭངས་མ་ལས་བྱུང་བའི་ཐ་མ་ཐ་མ་དེ་ཁམས་དམར་དེ་ཁུ་བ་དེ་རེད། ཁུ་བ་དེ་ཏན་ཏན་བསམ་གཟས་ཟེར། ཨོ་ད་བསམ་གཟས་ཟེར། འོ་ད་འདུག་ཟེར་ཟེར་ཡ་རེད། ད་མར་འགོར་ཉེན་ཟླ་མཚན་དེ་དང་ཁམས་དམར་དེ་གཅིག་ཆགས་ད་དེ་གཉིས་དངོས་པོ་གཅིག་གམ་གྱུར་དེ་རེད། དེ་གཉིས་དངོས་པོ་གཅིག་གམ་གྱུར་ནི་མི་འདུག་ཁྱེད་ཚོ་ཨ། དེ་གཉིས་ཁ་ཁ་ཁྱེད་ཚོ་མེད་ད། ཡིན་ན་འབྲེལ་བ་ཡོད་རེད་པས། འབྲེལ་བ་ཏན་ཏན་ཡོད་རེད། ངས་ད་འདི་ཞུས་སོང་ཨ། རེད་པ། ད་བསམ་གཟས་ནང་ལོགས་ནས་ཁམས་དམར་འགོར་ཡས། ཁམས་དམར་བསམ་གཟས་ནས་མར་ཁམས་དམར་འགོར་ཡས་འདི་ཅིག་ཡོད་རེད་པ། རེད་པ། ཁམས་དམར་འགོར་ཡས་དེ་དུས་ཚོད་དེ་སླེབས་སོང་། ཁོ་རང་སྨིན་བྱས་བྱས་དེ་བསགས་ནས་འགོར་ཡས་དུས་ཚོད་དེ་སླེབས་སོང་ན་ཨ་ནི་གཞི་ནས་ཟླ་མཚན་ལྡོག་གི་མི་འདུག་སྐྱེས་པ་ལ་ཟླ་མཚན་འགོར་གི་མ་རེད་ད། ཁྱེད་མ་གོ་འདི་རེད། བྱས་ཙང་འོ་དེ་གས་ཨ་ནི་དེ་འགོར་ཡས་ཡོད་པ་དེ་བརྒྱུད་བྱས་དེའི་གི་རྒྱུ་ཆ་དེ་ལ་བརྟེན་བྱས་བྱས་ཨ་ནི་མདོ་སྣོད་ནང་ལ་ཡང་ཁྲག་བསགས་ཡས་དེ་འོ་འདུག་ཅེས་བྱུང་གི་རེད་ཟེར་བ་དེ་ཡིན་ན་མ་ཁྱེད་མ། འོ་ད་དེ་རེད། ས་དེ་གཉིས་བར་དེ་ད་ལྟ་ང་རང་ཚོ་འདི་དབྱེ་བ་ཕྱེ་ན། ས་ད་ལྟ་རྡོག་རྡོག་བཤད་པ་ཡིན་ན་ང་རང་ཚོ་ད་ལྟ་ཟླ་མཚན་ས་དེ་དེ་ལ་བསགས་རེད་ཟེར་གྱི་ཡོད། ད་མདོ་སྣོད་ལ་བསགས་རེད། ཁྱེད་མ་ད་ངས་བཤད་ཟླ་མཚན་མདོ་སྣོད་ལ་བསགས་རེད། ཁམས་དམར་པོ་བསམ་གཟས་ལ་བསགས་རེད། ཁྱེད་མ་ད་ཁོ་གཉིས་འབྲེལ་བ་ཡོད་རེད་ཟེར། འབྲེལ་བ་ཡོད་རེད་དེ་ཡིན་ནའི་རྦད་ཅི་རེད་ཟེར། དེ་གཉིས་གཅིག་པ་མ་རེད། ཁྱེད་མ་ཟླ་མཚན་ས་དེ་མདོ་སྣོད་ལ་བསགས་རེད། ཁམས་དམར་ས་དེ་དེ་ན་ནས་བསམ་གཟས་ལ་བསགས་པ་རེད། ཁྱེད་མ་དེ་ཙང་གཞུང་ནང་ལོགས་ལ་ད་ལྟ་གོ་བ་འདུག་ཟེར་རེད། ང་རང་ཚོ་འགྲེལ་པའི་ནང་ལོགས་ཆ་བཞག་མཁས་པ་དེའི་སྔོན་དུ་འགྲོ་དུས་ཆ་བཞག་འགྲེལ་པ་རྙིང་པ་དེ་ཚོའི་ནང་ལ་ཆ་བཞག་རྙིང་པ་ཟེར་བ་མ་ད་ང་ཚོས་ཞེ་དྲག་ཏུ་རྙིང་པ་བརྩི་གི་མ་རེད། དངོས་གནས་བྱས་ན་འབུམ་ཆུང་དང་དེ་ཚོ་སྔོན་ལ་དེ་འདྲ་ཡོད་ཟེར་གྱི་ཡོད་རེད། ཁྱེད་ཚོ་མ་ག་རེ་ཟེར་ན་འོ་ད་དེ་ཚོའི་ནང་ལོགས་ཆ་བཞག་པ་ཚང་མ་ག་རེ་ཟེར་ན་བསམ་གཟས་ལ་བསགས་ཟེར་བ་དེ་མདོ་སྣོད་ལ་བསགས་པའི་ཁྲག་ཡིན་གསུངས་རེད། ཕྱིས་ཀྱི་འགྲེལ་པ་དེ་ཚོ་དཔེར་ན་སྦས་ངོར་གྱི་བཟོ་འདྲ་པོ་འདྲ་དེའི་གཞུག་གི་རེད་པ། ག་ཚོད་ང་རང་ཚོ་ད་ལྟ་སྦས་ངོར་གོང་དེ་རེད་པ། མེས་པོའི་ཞལ་ལུང་རེད་པས། ཞལ་ལུང་དང་དེ་ཚོའི་ནང་ཆ་བཞག་ན་ད་བསམ་གཟས་ལ་བསགས་པའི་ཁྲག་ག་ཚོད་རེད། བསམ་གཟས་ལ་བསགས་པའི་ཁྲག་རེད་གསུངས། ཁྱེད་ཚོ་ནས་འོ་ད་དེ་རེད། ཁྱེད་ཚོ་ཨ། ད་ཤན་པའི་ཡེ་ཤེས་པས་བཤད་པ་ཡིན་ན། ཤན་པའི་ཡེ་ཤེས་པས་བཤད་པ་ཡིན་ན་འོ་ད་ཡོངས་རྫོགས་མདོ་སྣོད་ནང་བསགས་བསགས་རེད། ཚང་མ་ཡོངས་གྲགས་རེད་པ། ཚང་མ་ཡོངས་གྲགས། ས་འདི་ལ་བ་ཡ་དེ་འདི་དེ་རེད། ད་ང་ཚོའི་འདི་ན་ཡ་ད་ཁམས་དམར་ཟ་དེ་དང་ཟླ་མཚན་ཟ་དེ་རྦད་དེ་ཁ་ཁ་ཕྱེ་དགོས་རེད། ངས་ད་ཅི་ནས་ཟེར་ཡ་ད་ཟླ་མཚན་ག་དུས་ཆགས་པ་ཁྱོན་ནས་གསུང་གི་ཡོད་མ་རེད། རེད་པ། རེད། ད་ཁམས་དམར་དེ་མདོ་སྣོད་ནང་ལ་ཟགས་ཚར་བའི་རྗེས་ལ་ཡ་ཟགས་པ་ཡིན་ཙང་ཨ་ནི་མདོ་སྣོད་ནང་ལ་མར་ཟགས་ཡོང་དགོས་པ། ཨ་ནི་མདོ་སྣོད་ནང་ཁྲག་ཟགས་ཡ་དེ་བྱུང་དགོས་རེད། ད་ ད་ཐ་མ་དེ་ག་རེ་ཟེར། ཐ་མ་དེ་དང་པོ་རེད་བ། སྤུ་གུ་གོ་ཚར་སོང་། ཁོ་སྤུ་གུའི་གཟུགས་པོ་ནང་ཐོན་ཙང་ཁོ་ན་ནང་ཁྲག་ཟ་ཡ་གོ་སྐབས་ཁོ་ལ་ཡོད་མ་རེད་བ། རེད་པས། དེ་ཙང་འོ་ད་དེའི་ནང་ལ་ཁྱེད་ཚོ་ད་དེའི་ནང་ལ་གནས་ཚུལ་འདུག་འོ་ད་དེ་རེད། ད་ལྟ་དེ་ནང་དོན་དག་གཅིག་འོ་ད་དེ་རེད། ད་12ནང་ང་ཚོས་འོ་ད་མ་རང་ད་རེད་ཟེར་བ་ས་བཅད་ནས་རླུང་དབུ་མའི་སྒྲིབ་པ་ཞལ་གསུམ་ད་ཟེར། ད་དེ་ནང་དོན་དག་གཅིག་དེ་རེད། དོན་དག་གཅིག་དེ་དེ་ནང་ལ་ནང་ཅན་དྲི་བྲལ་བ་ཟེར། དེ་ནང་ཡང་ཁ་དོག་ཅིག་གསུངས། རེད་པས། རྒྱུན་ལྡན་དུ་མར་འཛག་ཡ་དེ་ནག་ཅན་ཁ་དོག་ནག་ཅན་ཟེར་གསུངས། ད་གང་ཡིན་ནའི་རླུང་གི་སྐྱོན་ཡོད་པའི་ཁམས་དམར་འདི་ག་རེ་ཡོང་གི་རེད་ཟེར་ན་ཁུ་ཁྲག་གཉིས་དེ་རླུང་གི་རྩུབ་ནག་ཟེར་མདོག་ནག་པོ་ཟེར་གསུངས། ད་གཉིས་ནག་པོ་ཆགས་པ། གཤམ་དེ་ན་སླེབས་དུས་ད་རྒྱུན་ལྡན་ཁོ་ན་ནག་པོ་ཡོད་རེད་ཅེས་གཅིག་གསུངས། ཡི་གེ་ཟེར་དུས་ད་སྐྱོན་ཡོད་ན་ནག་པོ་ཡོད་རེད་ཟེར། འོ་དེ་འགལ་བ་དེ་ག་འདྲ་ཟེར་བྱས་པ་རེད་ཟེར་ན། དེ་འགལ་བ་དེ་ག་འདྲ་རེད། འདི་ཐོག་མར་བསགས་ཡ་དེ་བུ་སྣོད་ནང་ལ་བསགས་བཞག་ཡ་དེ་རྒྱུན་རིང་པོ་ཕྱིན་པ་སོང་ཙང་། ཟླ་བ་གཅིག་བར་དུ་བསགས་ཡོང་དུས་ཙམ་ན། ཐོག་མར་ད་ཁོ་རྙིང་པ་ཆགས་བསྡད་ཡོད་པ་ཡི་གེ་བསགས་བྱས་འཁྱིལ་བྱས་བསྡད་ཡོད་པ། བྱས་ཙང་ཐོག་མར་དེ་གའི་ཚང་མ་ནག་པོ་ཆགས་བསྡད་ཡོད་རེད། ཞག་མ་གསུམ་བརྒྱབ་ན་ཞག་མ་དང་པོ་དེ་ནག་པོ་སྐྱེས་ཡོད་རེད། གཉིས་པ་གསུམ་དང་དྲུག་པ་དང་དེ་ཚོ་དམར་མོ་ཆགས་ཡོད་རེད། བྱས་ཙང་ཨ་ནི་གསལ་པོ་རེད་པ། དེ་ནས་མར་ཡོངས་རྫོགས་འཁྱིལ་བྱས་ཡི་གེ་བསགས་བསྡད་ཡོད་མ་རེད་པ། འོ་དེ་རེད། ས་བུ་སྣོད་ནང་བསགས་སྐྱེས་ཀྱི་འོ་དེ་རེད། བསམ་གཟས་ནང་ལོགས་ནས་ནག་པོ་ཆགས་ཤིག་ན། མ་རེད་པས། བསམ་ཚུལ་དང་མེད་དང་ང་ཅིག་རེད་བསྡད་ཡོད་ལ། དེ་ཙང་འོ་ད་དེ་ལ་ནང་ཅན་དྲི་བྲལ་བ་རླུང་མེད་དུ་བྱེད། ད་ཟླ་མཚན་དེ་དེ་རེད། ད་འོ་ན་ཟླ་མཚན་དེ་འབབ་པའི་འོ་ན་ཟླ་མཚན་དེ་འབབ་ཀྱི་ཡིན་ན་འབབ་པའི་རྟགས་ག་རེ་ཡོད་རེད་ཟེར་ན་ཉམ་ཆུང་བཞིན་རས་ངན་པ་དང་ཟེར། ལུས་ཀྱི་ཉམ་ཆུང་ཆུང་བྱས་པ་ཤེད་ཉམ་ཆུང་ཆུང་རེད་པ། སྙིང་སྟོབས་དེ་འདྲ་བྱས་ཀྱི་རེད་ཟེར། ཤུགས་མེད་པ་རེད་པ། འབྲུམ་རིལ་རིལ་བའི་དྲི་མ་གསུམ་ཡོད་རེད་པ། བཞིན་རས་ངན་པ། བཞིན་ཟེར་ན་བའོ་ཞེས་པའི་བཞིན་ན་བཞིན་རས། བཞིན་ཟེར་ན་གདོང་རེད། བྱས་བཞིན་བ་ཡི་དེ་བྱ་དང་བྱས། བ་ཡི་དེ་བྱ་དང་བྱས། བའོ་ཞ་གི་གུ་ཞིན་ན་བཞིན། གའོ་ད་ན་གདོང་ང་གདོང་། ཚང་མ་གཅིག་རེད་ད། དོན་དག་གཅིག་ཡིན་ནམ་ད་ལྟ་ངས་ཀུ་ཀུ་བཤད་རེད་ཟེར་གྱི། ད་ངས་ཀུ་ཀུ་བཤད་ཞུ་ཙང་རྒྱུ་མི་འདུག་ཟེར་ནམ་ད་དགོངས་མ་ཚོམ། ད་ཉིན་ནས་ངས་གོ་བ་ལེན་དང་ཡང་དུས་སུ་བྱས་ན་གོ་བ་ལེན་དང་ཏོག་ཙམ་ཁྱད་ཡོད་ཀྱི་རེད། ཡང་དོ་སྣང་ཞེ་དྲག་གནང་གི་ཡོད་ཀྱི་མ་རེད་པ། འོ་དེ་ཟེར་གྱི་ཡོད་ད། གཞན་ཤེས་ཀྱི་མ་རེད་ཟེར་གྱི་ཡོད་མ་རེད། འོ་ད་བཞིན་རས་ངན་པ་དང་བཞིན་རས་གདོང་མདངས་ངན་པོ་བྱས་སྐྱོ་པོ་བྱས་ངན་པོ་བྱས་རེད། ནུ་མ་སྐྱེས་པ་མི་ནུ་མ་སྐྱེས་པ་འགུལ་བ་མི་འགུལ་ཡོད་ཟེར་འགུལ། ནུ་མ་སྐྱེས་པ་འགུལ་བ་མི་འགུལ་ཡོད་ཟེར། ད་ནུ་མ་དང་སྐྱེས་པ་བྱས་ད་འདི་ཚིག་གཅིག་འདུག་ནུ་མ་བྱས། གཅིག་གི་ནུ་མ་རེད་པ། སྐྱེས་པ་རེད་པ། ནུ་མ་དེ་ཆེར་འགྲོ་གི་རེད་ཟེར། མགྱོགས་སུ་འགྲོ་དང་ཚུར་ཆེར། རྒྱས་པའི་དོན་དག་རེད། ད་སྐྲངས་པའི་དོན་དག་རེད་ཟེར་ན་དེ་ཟེར་ཡག་པོ་ཡོད་མ་རེད་པ། རེད་པ། གོང་མའི་དེ་ཆེར་ཕྱིན་ནུ་མ། ནུ་མ་ཟེར་བས། ནུ་མ་ཟེར་བ་ནུ་མ། ཨོ་ནུ་མ་དེ་ཆེར་ཕྱིན། རེད་པ། འོ་དེ་དེ་ཆེར་ཕྱིན་རེད། དེ་ནས་ནུ་མ་སྐྱེས་པ། སྐྱེས་པ། རེད་པ། འགུལ་བ། དེ་གི་མིག་དང་སྤུ་ལ་སོགས་པ་དེ་འདྲ་ཏོག་ཙམ་གཡུག་གི་རེད་ཟེར། ད་མིག་ལྕིབས་ཏོག་ཙམ་སྐྲངས་རེད་ཟེར། ད་འདི་སྤུ་ཟེར་ཏེ་མཚན་མ་ལ་འབབ་པ། མཚན་མ། མཚན་མ་ཏོག་ཙམ་མར་ཕྱིར་འགུལ་བའི་ཟེར། མཚན་མ་མར་ཕྱིར་འགུལ་བས་ད་མར་གཡོ་སྐྲངས་པ་ཟེར་བས་ག་འདྲ་ཟེར། འོས་པ་ཟེར་བས་སྐྲངས་པ་ཟེར་ནས། དེ་དང་འོ་ད་དེ་ཟེར་ད་མིག་གུ་གཡོ་ཟེར། འོ་དེ་ཁོ་རེ་མཚན་མ་དེ་གསུངས་པ་རེད། མིག་གུ་གཡོ་ད་ད་ལྟ་འགུལ་ཟེར་དེ། ད་ལྟ་རྙོག་དྲ་མང་པོ་ཡོད་རེད། ད་འདི་ཚིག་དེ་ཡག་པོ་བྱེད་ཏག་ཏག་ཡག་པོ་བསྡད་མི་འདུག་ད་འདིའི་ནང་ལ་ཡ། འདི་བྱས་ལ། ད་ད་ད། ཁ་ཅིག་འདུག་སེ་བྲིས་ཏེ་འགུལ། འགུལ་འོ་ག་ཞུ་འགུལ་ལ་འགུལ་རྒྱུ་འགུལ་རྒྱུ། ད་དེ་ད་ལྟ་མ་འོ་ག་ཞུ་འགུལ་ལ་འགུལ་ཟེར། འདི་འགུལ་ཟེར་ན་བྱ་ཚིག་ཆགས་རེད་པ། འདི་འགུལ་ཟེར་ན་མིང་ཚིག་ཆགས་རེད། ད་ད་ལྟ་གཞུང་ནང་ལ་ཡང་མིང་ཚིག་འདི་ཟེར། ད་དེ་འདྲ་ཟེར། འདི་མང་པོ་ཞིག་འདུག་ད་ངས་དེ་བསླབ་དེབ་ནང་དེ་འདྲ་ཞིག་བྲིས་ཡོད་པ་དེ་མང་པོ་ཞིག་བཤད་ད་བཤད་ཡ་ཡོད་མི་འདུག་སྐྱེས་པ་འགུལ་ཞིང་ན་བ་ཟེར། སྐྱེས་པ་འགུལ་ཞིང་ན་བ་ཟེར། རེད། འགུལ་ཞིང་ན་བ་ཟེར། དེ་འགུལ་རྒྱུ་ལ་ཅི་ཡོད་ཟེར། རེད། འོ་ད་འགུལ་ཞིང་ན་བ་བྱས། མིག་ལྕིབས་དང་སྤུ་དང་ཕག་ར་རྒྱུ་ཤུབས་བཅས་འགུལ་ཞིང་གཡོ་བ་བྱས། ཟླ་མཚན་ལྡན་པ་བྱས་ནས་ཟླ་མཚན་ལྡན་པ་བྱས་རེད། བྱས་ནས་སྐྱེས་པ་ཟླ་མཚན་ལྡན་པ་ལྡན་པ་བྱས་ནས་ཆགས་པས་གཟིར་ཞིང་སྐྱེས་པ་དང་འཁྲིག་པ་འདོད་པ་ཡིན་ཟེར། འོ་ད་དེ་ད་གཙོ་བོ་དེ་ད་དེ་ག་རེ་ཟེར་ཡོད་ཟེར་ན་མངལ་འཁྲུལ་བའི་དུས་སླེབས་རེད་ཟེར་གྱི་ཡོད་ད། མངལ་འཁྲུལ་ཡའི་དུས་ཚོད་ལ་ཆགས་པའི་རྒྱུའི་དུས་ཚོད་དེ་ཏག་ཏག་སླེབས་སོང་ཟེར་ཏེ་ཧྲོ་གསལ་བཤད་རྒྱག་གི་ཡོད་རེད་ཟེར་གྱི་ཡོད་ད། དེ་ཟེར་ན་ད་དེ་རེད། གཞན་དག་གང་ཡང་མ་རེད། ད་ད་ལྟ་ང་ཚོ་དོན་དག་གཙོ་བོ་དེ་ཨི་ལེ་བུད་མེད་དེ་ག་འདྲ་བྱེད་ཀྱི་ན་དེ་ཞིབ་འཇུག་བྱེད་ཡ་མ་རེད་པ། གཙོ་བོ་དེ་ག་ས་སྐྱེ་ཡ་དུས་ཚོད་དང་ཡུལ་དུས་དེ་ལུས་ཆགས་པའི་ཡུལ་དང་དུས་དེ་འོ་ད་དུས་དེ་འོ་དུས་ཤར་རེད་ཟེར་གྱི་ཡོད་ད། ཁྱེད་རང་གཙོ་བོ་དེ་འོ་ད་དེ་རེད། ད་འགུལ་ཟེར་དེ་དངོས་གནས་བྱས་འདུག་ཟེར་ན་ཡི་གེ་དེ་ན་མང་པོ་འགའ་ཞིག་འགུལ་ལ་མང་པོ་འགའ་ཞིག་འགུལ་ལ་འགུལ་ཟེར་ན་ང་རང་ཚོ་མིང་ཚིག་ཆགས་འགུལ་ཟེར། བད་ཀན་འགུལ་འགག་ཟེར་བ། བད་ཀན་མགུལ་འགག་ཟེར་མགུལ་དེ་བ་དེ་ད་ང་རང་ཚོ་མགུལ་ཟེར་ཟེར་གྱི་ཡོད་རེད་པ། རེད་པ། མགུལ་རྒྱན། མགུལ་གྱི་རྒྱན་ཟེར་མགུལ་ཟེར་རེད་པ། མགུལ་རྒྱན་དང་སྐེ་རྒྱན་དང་གཅིག་བྱས་ཟེར་བ་ད། ད་ཡི་གེ་ནང་ལ་ཧ་ཅང་མི་འདྲ་འདུག་ད་ང་ཚོ་ཁ་ཤས་སོགས་ལ་ཡ། མང་པོ་བྱས་ན་སྐྱོར་བའི་སྐྱོན་ཡིན་པ་འདྲ། མིག་བཙུམ་བྱས་སྐྱོར་མི་འདུག་ཨ་ནི་ཡི་གེ་གོ་བ་འགྲོ་གི་ཡིན་ན་འདི་འདྲ་ཞིག་ད་མ་མ་འདྲ་བྱས་འགྲོ་མང་པོ་བྱས་ན། མང་པོ་བྱས་ན་ད་ལྷག་བསམ་ཇི་ལྟར་ཆོས་བྱས་ཡང་། ཚད་ལས་འདས་པའི་ལྷག་བསམ་དང་ལྡན། ཨོ་ཏིང་འཛིན་སྔོན་མ་མཁས་པས་གསུངས་པ་རེད་བྱས་བྱས་ཡིག་མཁན་གྱིས་ནོར་བ་ཞིག་ཧ་མ་གོ་བྱས། ཡིག་མཁན་གྱིས་དངོས་གནས་བྱས་ན་ཡི་གེ་འབྲི་མཁན་གྱིས་ནོར་ཡིན་ན་པར་བརྐོ་མཁན་གྱིས་ནོར་ཡིན་ན་རེད་དེ་ཁོ་རང་བདེན་ཞེན་ར་ཚུལ་ཨོ་སྔོན་མ་མཁས་པས་གསུངས་པ་རེད་ད་འདི་ག་རེ་བྱས་ན་ང་ཚོ་གོ་བ་གནས་མི་འདུག་གོ་ཡ་ཅིག་ཡོད་ཀྱི་རེད་ཟེར་བྱས་རེད་འོ་རེད། ད་དེ་འདྲ་མང་པོ་འདུག་ཨ། ཇི་ལྟར་འོ་ད་དེ་དངོས་གནས་བྱས་ན་འདུག་ཟེར་མ་འོངས་ཁ་ཅིག་འདུག་ལ་འདུག་ཟེར་གོ་ཡ་ཡོད་མ་རེད་ཁྱེད་རང་འོ་ད་དེ་རེད་འདི་འདིའི་ནང་ཡིན་ན་ཁྱེད་རང་རྣམ་པས་དགོངས་པ་བཞེས་དང་། རེད་པ། ད་ངས་ཟེར་ཡ་དེ་ན་ཨའུ་ང་ཞུ་འདུག་ལ་འདུག་ལབ་རེད་ད། ཁྱེད་རང་ང་ཞུ་ཨའུ་ང་ཞུ་འདུག་ལ་འདུག་གཞུང་ནང་ལ་གཞུང་ཁ་ཤས་ནང་ཨའུ་ང་ཞུ་འདུག་ལ་འདུག་ཁ་ཤས་ནང་ཨའུ་ང་ཞུ་འདུག་ཁ་ཤས་ནང་ཨའུ་ང་ཞུ་འདུག་ལ་འདུག་ད་ནང་ལ་ཡོད་རེད་པ། ད་བཤད་སྟངས་ནང་ལ་ཡོད་རེད། གཅིག་བྱས་ན་མའོ་ང་ཞུ་འདུག་ལ་འདུག་ཟེར་ཁ་ཅིག་ལ་སོང་ན། ཧམ་པ་ཚ་ཐག་ཆོད་རེད། རེད་པ། དེ་ཚོ་རྒྱ་ཉན་རང་རེད། དེ་ཚོ་ཆ་བོ་ད་གཞུང་ནང་ལ་མའོ་ང་ཞུ་འདུག་ལ་འདུག་དེ་དེ་བཟོ་བཅོས་རྒྱག་ཡ། ག་རེ་དགོས་པ་ཡོད་རེད། ག་རེ་ཤེས་ཀྱི་རེད། ཧམ་པ་བཤད་བྱས། དེའི་རྒྱུ་དེ་ཚོ་ཡོད་མ་རེད། དེ་དུས་ལ། རེད། དེ་ཡོང་གི་རེད། རེད། ད་ཡང་དེ་ནས་དགོས་ཟེར་ན་དེ་འདྲ་བྱས་ན་ཡོང་གི་མ་རེད། དེ་ཡི་གེ་ནོར་བ་རེད་མ་གཏོགས་ཅིག་དགོས་ཡ་ཁྱོན་ནས་མེད། དགོས་ཡོང་གི་རེད། སྐད་ཙམ་རེད་ཟེར་བས་ཡོང་གི་ད་ཚན་འགྲོ་དུས་སྐད་ཙམ་རེད་ཟེར་བས་ཡོང་གི་མ་རེད། དེ་ཡོང་གི་མ་རེད། དེ་དེ་མ་རེད་ན་ཨའུ་འགའ་ཞིག་འདི་བྱས་ཚིག་གོ་གི་མ་གཏོགས་མིང་ཚིག་བྱས་ན་ཡོང་གི་མ་རེད། རེད་པ། དེ་ཡི་གེ་ནོར་ཅི་ཅི་རེད་ད་ང་མ་དེ་ཁུངས་ཅན་དེ་ཡོང་ཡི་གེ་ནོར་རེད་པས། བྱས་ཙང་དེ་ཚོ་ཚང་མ་ང་ད་ཁ་ཤས་སར་ཡང་ང་ཚོ་ཁ་ཤས་སར་ཡང་གོམས་གཤིས་ར་ཅིག་གི་དེ་འདྲ་ཞེ་དྲག་ཡོད་རེད་པ། རེད་པ། ང་རང་ཚོ་བྱིས་པ་དང་ཡིན་རྒྱུ་ཚོ་ཙ་ཡི་མཁན་པ་ཧ་མཁན་ཡིན་ཟེར་སྒུག་བྱེད་རྒྱུ་དེ་ཚོ་ནས་ཡར་སྐྱོར་བཅུག་རེད་པ། ཙ་ཡི་མཁན་པ་ཧ་མཁན་ཡིན། ནས་ང་རང་ཚོ་གཞུང་ནང་ལ་མའོ་ཁ་ན་མཁན་རྒྱག་རྒྱག་མ་གཏོགས་ཙ་ཡི་མཁན་པ་ཧ་མཁན་ཟེར་སུ་ཅིག་ཏུ་བྱེད་དགོས་མ་རེད་པ། ཡང་དཔེ་ཆ་ཡང་གོམས་གཤིས་རེད་ཅེས་ཡང་ཆགས་དགོས་ཞེས་པ་རེད། ད་འདི་འདིའི་བཟོ་འདྲ་འདི་འདྲ་གོམས་གཤིས་ཆགས་དགོས་ཟེར་ན་ཡོང་གི་མ་རེད། རེད་པ། ང་རང་ཚོ་ཟེར་ན་དངོས་གནས་ཀྱི་ད་ཡིག་ཁོ་ན་བྱས་ནས་སྐྱུག་པ་སྐྱུག་ཟེར་ན། སྐྱུག་པ་སྐྱུག་ཟེར་ན། དངོས་གནས་ན་བྱས་ནས་སྐྱུག་པ་དེ་མིང་རེད། སྐྱུག་པ་སྐྱུག་ཟེར་བྱ་ཚིག་རེད། ཨོ་ས་དེ་ནས་སྐྱུག་བྱ་ཚིག་དེ་ནས་ས་དགོས་རེད། ལོ་གུར་བ། དེ་ཡང་ནང་དུ་གཞུང་ནང་ལ་ཡ། བྱ་ཚིག་དེ་ནས་ས་དེ་མེད་བྱས་མིང་དེ་ས་དེ་རྒྱབ་བཞག་ཡོད་པ། དེ་བས་ཀྱང་ན་དེ་ཡང་དེ་ཡང་གོམས་གཤིས་ཀྱི་སེམས་དེ་འདྲ་དེ་ཆགས་ཀྱི་ཡོད་པ། ད་ཡིན་ཡང་དེ་ད་ཡིག་ཚང་ཅན་དུ་སུ་མི་ཤུ་ན་ཚོགས་པ་ད་ག་ཟེར་ན་ཡང་ང་ཚོས་ཡང་དེའི་ཁོ་རེ་གཞན་དག་ཅིག་ཞེ་དྲག་སྐྱོན་ཡོད་མེད་པ། མ་རེད་པས། ཁོས་རྒྱུག་གི་རྒྱུག་ཟེར་ན་རྒྱུག་དེ་མིང་རེད་གང་དེ་དེ་ཚོད་རེད་ཟེར་གི་མ་རེད་པ། འོ་དེ། ཅི་ཙང་དེའི་ཟེར་བ་དེ་འདྲ་བ་ད་ངས་བསམ་བློ་བཏང་ཡ་ཞུས་པར་ད་ཁྱེད་རང་རྣམ་པ་ཚོ་ཧ་གོ་ག་དེ་འབྲེལ་བ་མེད་རེད། ད་ངས་ཚིག་གཅིག་མཉམ་དུ་འདུག་སེ་ལབ་ཡིན་ན། གཅིག་བྱས་ན་བརྩེ་དུང་གཅིག་ག་ནས་བཏང་ཡག་པོ་ཡོད་པས་སོ། བརྩེ་དུང་གཅིག་ག་ནས་བསམ་བཏང་ན་གཅིག་ག་ནས་བྱས་ན་ཡང་བསམ་བཏང་ཡག་ད་དེ་རེད། ཁྱེད་ཚོ་མ། འོ་ད་དེ་རེད། གནད་འགག་ཅན་ནས་ཨ་ནི་ད་དེ་རེད། ད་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 མ་སྐྱེས་པ་འདོད་པའི་རྟགས་ཟེར། ད་འདི་ནང་ལ་ཡང་ཁག་ཅིག་གིས་དེ་འདྲ་གསུང་གི་རེད། སྐྱེས་པ་འདོད་པ་ཟླ་མཚན་ལྡན་པའི་རྟགས་ཟེར་དེ་འདྲ་གསུང་གི་རེད། ཡོད་རེད། དེ་ཆ་ཤས་ནས་ཁག་ཅིག་མཁས་པ་ཁག་ཅིག་གིས་ཟླ་མཚན་ལྡན་པ་སྐྱེས་པ་འདོད་པའི་རྟགས་ཟེར་ཡོད་རེད། ཟླ་མཚན་ལྡན་པ་བྱས་ནས་སྐྱེས་པ་འདོད་པའི་རྟགས་རེད། སྐྱེས་པ་འདོད་པ་ཟླ་མཚན་ལྡན་པའི་རྟགས། རེད། ཡང་འདི་ལྟར་མིན་ན་སྐྱེས་པ་འདོད་ཀྱི་ཡོད་འདོད་པ་དེ་ཟླ་མཚན། ཁོ་རང་སྐྱེས་པ་འདོད་པ་དེ་ཟླ་མཚན་ལྡན་པའི་རྟགས་ཟེར། ཁོ་རང་སྐྱེས་པ་འདོད་ཀྱི་ཡོད་ན་ཟླ་མཚན་ལྡན། ད་འདི་ཡང་གང་ཀྱང་ཟླ་མཚན་དགོས་པའི་རྟགས་ཟེར་ལ། ད་དེ་རིང་འདི་ཟླ་མཚན་དགོས་པའི་རྟགས་ཟེར་ནས་མི་ཚེ་འགྲིག་གི་ཡོད་ད་ཟེར་ནས་ངས་ཟེར་ན། ཆ་ཤས་ད་ཟླ་མཚན་བརྒྱབ་པའི་ཉིན་ཀ་དེ། མངལ་ཁ་ཕྱེ་དེ་ནས་བྱས་མངལ་ཁ་ཕྱེ་བའི་རྟགས་མངལ་ཁ་ཕྱེ་མཚོན་པ་རེད། མངལ་ཁ་ཕྱེ་སོང་ད་ད་གིན་ཞུས་པ་ལ་ཁུངས་དག་པ་ཁོ་ན་དེ་ནས། དེའི་དུས་ཚོད་ད་ག་ན་གཤང་12་ནང་ཁུག་ད་ལུས་ཀྱི་ཆགས་ཐུབ་ཆགས་པའི་དུས་ཚོད་ཏག་ཏག་ཁེལ་རེད། རེད་པ། དེ་ངོ་ཤེས་པའི་ཆེད་དུ་ཨ་ནི་རེད་པ་ཟླ་མཚན་དགོས་པའི་རྟགས་གསུངས་པ། ཨོ་ཟླ་མཚན་དགོས་པའི་རྟགས་ག་རེ་ཡོད་རེད་ཟེར་བུད་མེད་དེ་མ་ཤེས་ཡིན་གྱི་ཡིན་ནས་ཁོ་རང་འདུག་སེ་བ་བལྟས་ནས་དབྱེ་ཞིབ་བྱས་ནས་དེ་འདྲ་ཅིག་ཡོད་རེད་ཟེར་རེད་པས། བྱས་ཙང་འདུག་སེ་ད་ཡིན་ནའི་ཡོད་རེད་ད་ཡོད་ཁྱེད་རང་རྣམ་པས་མཁྱེན་སོང་ཨ། ད་ལྟ་སྐྱེས་པ་འདོད་པ་ཟླ་མཚན་ལྡན་པའི་རྟགས་ཟེར་ཡོད་རེད། སྐྱེས་པ་འདོད་པ་ཟླ་མཚན་ལྡན་པའི་རྟགས་ཁྱེད་ཚོ་གོ་ད་དེ་འདྲ་རེད་བྱུང་ན། དེ་ནས་འདི་ཞེ་དྲག་དོན་དག་ཆེ་ནས་བརྗོད་སོ་མི་འདུག་ངས་འདུག་བལྟས་ན་ཟླ་མཚན་ལྡན་པ་སྐྱེས་པ་འདོད་འདི་ཚོ་རྩིས་དགོས་རེད་ད། ད་གཤམ་གྱི་མངལ་ལེན་པའི་དུས་ཚོད་རེད། མངལ་ཁ་ཕྱེ་ནས་ཞག་ནི་12་བར་དང་པོའི་ཞག་39་ནས་ན་གཅིག་གསུམ་ལྔ་དྲུག་དགུ་ལ་དགུ་དེ་དུས་གཉིས་དང་བཞི་དྲུག་བརྒྱད། ཉི་མ་རྣམས་ལ་པད་མའི་ཁ་32་དེ་ནས་དགུ་བ་མ་དཔེ་དོན་གཉིས་གསུངས་པ་རེད། དཔེ་དོན་གཉིས་གསུངས་པ་ད་འདིའི་ནང་ལ་ཡ། དེ་རེད་བ། ད་ངས་ལེན་པའི་དུས་ཚོད་ད་འོ་ན་ད་དུས་བྱས་ཤིང་ད་དུས་ཚོད་མིན་གྱི་རེད། ད་འོ་ན་ངས་ལེན་པའི་དུས་ཚོད་ཡུལ་དུས་ཟེར་ཅིག་ལབ་སོང་ང་ད། ཡུལ་དུས་ཟེར་རྒྱུ་དེ་རེད་བ། ད་གཏུག་བྱས་བཤད་ན་ག་དུས་རེད་ཟེར་ན་ད། མངལ་སྒོ་འབྱེད་པ་ནས་བཟུང་གི་མངལ་སྒོ་མ་བསྲུང་གི་བར་ཞག་མ་12ཀྱི་ནང་ལོགས་སྨིན་གྱི་རེད་གསུངས་རེད། སྨིན་པ་ཙམ་མ་ཟད་པའི་ཞག་མ་12དེའི་ནང་ལོགས་ལ། དང་པོའི་ཞག་གསུམ་11བུ་ནི་ནས་ཟེར། ཞག་མ་གསུམ་དེ་ཟླ་མཚན་འབབ་པའི་དུས་ཚོད་ཞག་མ་གསུམ་པོ་དེའི་ནང་ལོགས་ལ་བུ་ལེན་རྒྱུ་མ་རེད། ད་11དེ་བུ་ལེན་རྒྱུ་མ་རེད་ཟེར། ཞག་མ་11པ་དེ་ནང་བུ་ནི་ད་དེ་བུ་ལེན་རྒྱུ་ཕྲུ་གུ་བུ་སྐྱེ་གི་མ་རེད་ཟེར་ལ་ཅི་མིན་འདུག་བུ་རང་ལེན་རྒྱུ་མ་རེད་ཟེར་ཅི་མ་རེད་ཟེར་ཅི་ཡོད་ད་སྐད་ཆ་དེ། ད་དེ་ག་འདྲ་ཟེར་དགོས་ན་དེ་རེད་དེ་ནང་ཡིན་ལ། འོ་ད་དེ་གཅིག་བྱས་ཤོག་ཨ་ཁྱེད་རང་དེ་ནང་ལ་དེ་རེད། ད་ཅི་གསུངས་ན་ད་འདི་རྟེན་འབྲེལ་དབང་དུ་གསུངས་པ་རེད། གཙོ་བོ་དེ་འདི་སྤྱིའི་དབང་དུ་གསུངས་པ་རེད། གཅིག་གསུམ་ལྔ་བདུན་དགུ་ཟེར་ཏེ་སྐྱེས་པ་ཐབས་ཀྱི་རང་བཞིན་དེ་རྒྱ་བཅས་བུད་མེད་ཤེས་རབ་རང་བཞིན་དེ་ཆ་ཟེར་བ། རེད་པ། རྟེན་འབྲེལ་དབང་དུ་དགུ་གསུངས་རེད། ད་དང་པོ་གཉིས་པ་གསུམ་པ་ཟེར་ཟླ་མཚན་ཆད་པའི་ཉིན་དང་པོ། ཉིན་དང་པོ་གསུམ་པ་ལྔ་པ་དེ་ར་བདུན་པ་ཟེར་རེད་པ། རེད་པ། གཅིག་གསུམ་ལྔ་བདུན་དགུ་ཟེར་དགུ་ཟེར། འོ་ད་ཡག་གི་ལོ་ཚོད་ཟླ་མཚན་ཆད་པའི་ཉིན་དེ་ནས་ད་འདི་ཚོ་གང་ཡིན་རེད་པ། གཉིས་དང་བཞི་དྲུག་བརྒྱད་པ་བུ་མོར་འགྱུར། གཉིས་དང་བཞི་དྲུག་བརྒྱད་པ་བུ་མོར་འགྱུར་རོ་ཟེར། ཆ་དེ་གི་རེད། ད་དེ་སྐྱེས་པ་ཐབས་ཀྱི་རང་བཞིན་བུད་མེད་ཤེས་རབ་ཀྱི་རང་བཞིན་ཟེར་ཏེ། བུད་མེད་ཤེས་རབ་རང་བཞིན་དེ་ཆ་ལ་བརྩི། སྐྱེས་པ་ཐབས་ཀྱི་རང་བཞིན་དེ་ཡར་ལ་བརྩི་དགོས་པ། དུས་རྒྱུན་ནས་ང་རང་ཚོ་རྐྱང་མ་ཟེར་ཏེ་རྐྱང་མ་རྐྱང་མ་རྐྱང་མ་ཟེར་གྱི་ཡོད་རེད། སྐྱེས་པ་དེ་རྐྱང་མའི་རང་བཞིན་ཡིན་ཟེར་བ་རེད་པ། རྐྱང་མ་དེ་འོ་དེ་ཟེར་གྱི་རེད། ད་དེ་ནས་གསུངས་ཏེ། དེ་ང་རང་ཚོ་དེ་དང་སྦྱར་ཡོད། ནང་དེ་པོ་དང་སྦྱར་ཡོད། རྒྱུད་སྡེ་གོང་མ་རང་དང་སྦྱར་ཡོད། འོ་ད་དེ་རེད། དེ་འདྲས་སོང་ཙང་འོ་ད་གཅིག་གསུམ་གཉིས་ན་བཞི་དྲུག་བརྒྱད་བུ་མོར་འགྱུར། ད་ཉིན་མོ་ནུབ་པའི་དབུ་མའི་ཁ་གསུམ་གྱི་12ལ་ནི་ཁ་བ་སྔོན་མོ་འདོད་ཟེར། ཉིན་མོ་ནུབ་འདི་དཔེ་རེད། ད་ང་རང་ཚོ་པད་མའི་མེ་ཏོག་དེ་ཉི་མ་ཤར་སོང་པད་མའི་མེ་ཏོག་བཞད་རེད་པ། རེད་པ། ང་རང་ཚོ་ཉི་མ་ལ་པད་མའི་གཉེན་ཟེར་བའི་རྒྱུ་མཚན་ལ་རེད་པ། སྙན་ངག་བྲིས་དུས་ཙམ་པད་མའི་གཉེན། འོ་ད་དེ་ནང་བཞིན། དེ་ནང་བཞིན་ཞག་མ་12ཀྱི་ཟླ་མཚན་བབས་ནས། རེད་པ། ཞག་མ་12བར་ལ་དཔེར་ན་ཟླ་མཚན་བབས་ཏེ་སོ་མི་ག་རེ་སེམས་པའི་གསལ་བཤད་ག་རེ་གནད་འགག་ཆེ་ཤོས་རྒྱག་གི་ཡོད་རེད། རེད་པས། རེད་པ། ཉི་མ་ཤར་པད་མའི་མེ་ཏོག་ཤར་ནས་ཟླ་མཚན་བབས་ནས་ཞག་མ་12བར་དུ། ཞོགས་ཀས་ཉི་མ་ཤར་ནས་དགོང་དག་ཉི་མ་མ་ཞུགས་བར་དུ་པད་མའི་ཁ་ཕྱེ་བསྡད་ཀྱི་རེད། ཟླ་མཚན་བབས་ནས་ཞག་མ་12བར་དུ་མངལ་ཁ་ཕྱེ་བསྡད་ཀྱི་རེད། ཞག་མ་12ཡོད་ཉི་མ་ཞུགས་དང་པད་མའི་མེ་ཏོག་ཁ་སོང་ནང་བཞིན་12ཡོད་ཙང་འདི་ཡོད་ཀྱི་རེད་གསུངས། རེད། ད་འདི་འདུག་ཟེར། ད་སྔོན་མ་སྐབས་དེའི་གནས་ཚུལ་ནས་བལྟས་ད་མིའི་སེམས་ལ་འགྱུར་བ་ཡོད་རེད་ད། རེད་པ། མིའི་སེམས་ལ་ས་བརྗོད་ལ་སྐྱེ་ཁམས་འགྱུར་བ་ཡོད་རེད་པ། ཡང་དེ་དུས་ཞག་མ་12ནང་ལོགས་ལས་ཧ་མ་གཏོགས་གླེང་གི་ཡོད་ཀྱི་མ་རེད། ཡང་ད་ལྟ་དེ་འདྲ་ཡིན་མིན་ཤེས་ཀྱི་མ་རེད་ད། རེད་པ། ད་ལྟ་དེ་འདྲ་ཡིན་མིན་ཤེས། ད་ཁྱེད་རང་ཚོ་ལ་ད་ཆུ་སྐད་མི་འདུག་ཨ། རེད་པ། ཁྱེད་རང་ལ་ད་སྐད་ཡོད་མ་རེད། ཚང་མ་ད་དར་མ་ཉག་ཉག་རེད་པ། ཟེར་བ་འདི་ནང་ཁ་ཤས་ནང་ལ་དེ་ཡོད་རེད། ང་གནས་ཚུལ་བསྐུར་མྱོང་རེད། ཡང་དེ་རེད་པ། བྱས་ཙང་འོ་ད་དེ་ནང་དེ། བྱས་ཙང་དེ་ང་རང་ཚོ་ད་ལྟ་དེང་དུས་གསོ་རིག་ག་བཤད་པ་ཡིན་ན་མང་ཆེ་བ་དེ་ད་དཀྱིལ་དཀྱིལ་དེ་ཡ། རེད་པ། མང་ཆེ་བ་ད་དུ་བ་ཟེར་ཟླ་མཚན་བབས་པ་ནས་ཟླ་མཚན་བབས་ནས་ད་ལྟ་མཇུག་མ་དེ་རིང་བབས་པ་ནས་མཇུག་མ་མ་འཁྱོལ་བའི་བར་ལ་དུས་ཚོད་འབྱོར་བ། དེའི་དཔེར་ན་ཟླ་བའི་དཀྱིལ་དེ་ལ་མང་འཁོར་དགོས་རེད་ཟེར་བ་ཟེར་གྱི་ཡོད་རེད། ཟེར་གྱི་ག་འདྲ་ཡིན་ན་མ་ཤེས། ད་དེ་ད་ཡོང་ཁོ་ང་རང་ཚོ་བར་དུ་ད་ཡིན་ན་ཁ་ཤས་ཟེར་ཆོག་མེད་དང་དུ་བ་ཡོད་རེད་པ། འོ་དེ་རེད། ཉི་མ་ནུབ་པའི་སྒོ་12དེ་ནས་ཁུ་བ་མངལ་མི་འདོད་ཟེར་ཏེ་12འདས་ནས་ཞག་མ་12ཡོད་ནི་དེ་མེད། དེ་ཅི་བྱེད། ད་དེ་དེ་ཁུ་བ་12མེད། ད་འདི་ནང་ལ་སྐོར་འདི་ཡོད་རེད། ད་ལྟ་དང་པོའི་ཞག་གསུམ་11བུ་མི་ལེན་ཟེར་ཡོད་རེད་པ། 11བུ་མི་ལེན། དང་པོའི་ཞག་གསུམ་དང་11དེ། ཞག་མ་དོ་ཤམ་ནས་བརྩིས་ན་ཡང་གཉིས་གསུམ། གཉིས་དང་བཞི་དྲུག་བརྒྱད་པ་བུ་མོར་འགྱུར་ཟེར་བ་བརྒྱད་པ་ཁྱེར་ཡོད། གཉིས་དང་བཞི་དྲུག་བརྒྱད་པ་བུ་མོར་འགྱུར་ཟེར་བ་བརྒྱད་པ། འོ་དེ་ཁྱེར་ཡོད། གཉིས་དང་བཞི་དྲུག་བརྒྱད་པ། གཤམ་དུ་ནས་བརྒྱད་པར་བུ་མོར་འགྱུར་ཡོད་སོང་། ག་ནས་བུ་མི་ལེན་ཟེར་ཚིག་དེ། ཞག་མ་ཐོག་མའི་ཞག་མ་གསུམ་པོ་དེ་ག་ལ་ཡ་སྤུ་གུ་བུ་ལེན་གྱི་མ་རེད་ཟེར་ཅིག་སྤུ་གུ་ལེན་གྱི་མ་རེད་ཟེར་ཅིག་ལབ་ཡིན་ན་རེད། རེད་པ། ལུས་འཁོར་ཆགས་ཐུབ་ཀྱི་མ་རེད་ཟེར། བུ་ཚ་འཁོར་གནས་ཐུབ་ཀྱི་མ་རེད་ཟེར་ཏེ་སྡོམ་ཚིག་ཆེན་པོ་དེ་འདྲ་བརྒྱབ་ན། གཤམ་དེ་ཡང་བརྒྱད་པ་བུ་མོར་འགྱུར་ཟེར། ཞག་མ་བརྒྱད་པ་དེ་བུ་མོ་ཆགས་ཀྱི་ཡོད་ཟེར་ཅིག་ཡོང་བ་རེད་པ། བྱས་ཙང་འོ་དེ་དགེ་བ་ཡིན་དོན་ཡོང་སོང་། བྱས་ཙང་དེ་བུ་མོར་འགྱུར་བ་རེད་ཟེར། བུ་མོ་གསུངས་ཏེ་བུ་སྐྱེ་གི་མ་རེད་གསུངས་པ་རེད་མ་གཏོགས་བུ་རྩ་བ་ནས་སྐྱེ་གི་མ་རེད་གསུངས་པ་མ་རེད་ཟེར་ཅིག་ལབ་བཞག་ཡོད་རེད། ད་ཡིན་ན་དེ་ང་ཚོ་ཚང་མ་ལྟ་ན་དགོས་རེད། དེ་གང་ང་ཚོ་ནི་ངོ་མ་མིག་བཙུམ་བྱས་དེ་འདྲ་ལབ་བཞག་པ་རེད། སྨྲ་བ་སྤེལ་དགོས་ན། ང་ཚོ་ཚེ་རིང་དབྱངས་ལགས་དང་ང་ཚོ་དེའི་ནང་ལོགས་ཡ་ད་ཉིན་ཞིག་ཉིན་ལོ་ཆུང་གི་རི་པིན་གྱི་ད་ལྟ་ག་ར་ཡི་ཤུ་ཡང་ཅིག་ཡི་ཤུ་ད་ག་ས་སློབ་གྲྭ་ཆེན་མོ་ཞིག་དེ་བོད་ཀྱི་སློབ་གྲྭ་ཆེན་མོ་ཞིག་རེད། དེའི་ག་ས་རེད། ཁོང་ཚོ་ཡ་ནང་དུ་ཁོང་ཚོ་མཁས་པ་ཁག་ཅིག་དེ་ཁྱོད་ཀྱིས་ང་ཚོ་ཕར་ཚུར་ངོ་སྤྲོད་བྱེད་དགོས་ས། འོ་ཁོང་ཚོ་འོ་དེ་སྟོན། ཁྱེད་རང་ཚོ་གིས་གཅིག་གསུམ་ལྔ་བདུན་ག་ས་དང་པོའི་ཞག་གསུམ་11བུ་མི་ལེན་ཟེར་ཅིག་སྤུ་གུ་བུ་ལེན་གྱི་བུ་ལེན་གྱི་མ་རེད། བུ་སྐྱེ་གི་མ་རེད་ཟེར་ལབ་བཞག་གཤམ་དེ་ཡང་ག་ས་གོ་གཉིས་དང་བཞི་དྲུག་བརྒྱད་པ་བུ་མོར་འགྱུར་རྩིས་རྒྱག་དུས་དང་བརྒྱད་པ་དེ་ཞག་11ཟེར་ཏེ་བརྒྱད་པ་དེ་རེད་ད་བཤད་དེ་བུ་མོ་སྐྱེ་གི་ཡོད་ཟེར་འདི་ག་འདྲ་ཐག་བཅད་པ་རེད། དེ་གཉིས་ག་འདྲས་གོ་བ་ལེན་དགོས་རེད། རེད་བ། བྱས་ཙང་གནས་ཚུལ་འོ་འདི་ཡོད་ད་དེ་འདྲས་ད་བསམ་བློ་མ་བཏང་པའི་འགོ་འཛུགས་ཙང་མི་རྩུབ་རྐྱང་རྩུབ་བྱས་གཅིག་ཁྲམ་བརྗོད་དུས་ཙང་འདྲས་ཟེར་དུས་ཙང་ཨ་ནི་འོ་འདི་རྙོག་དྲ་འདུག་ཨ། རེད་བ། ད་དེ་ལ་ཡང་ང་ཚོས་ཞིབ་འཇུག་བྱས་བསམ་བློ་བཏང་མཁན་ཞེ་དྲག་བྱུང་ཡོད་མ་རེད་ལ། བྱས་ཙང་ད་དེ་དུས་ཙང་སྐབས་འདིར་ག་རེ་ཟེར་ན་ད་བུ་གླེང་གི་མ་རེད་ཟེར་གྱི། ཕྲུ་གུ་བུ་གླེང་གི་མ་རེད་གསུང་གི་རེད་མ་གཏོགས་བུ་མོ་གླེང་གི་མ་རེད་གསུངས་ཡོད་མ་རེད་ཟེར་གྱི་རེད། ད་དུས་སུ་དུས་ཙམ་ནས་ཡང་ད་ལྟའི་བོད་ཀྱི་དཔེ་ཐག་ཆོད་པོ་ཆགས་ཀྱི་ཡོད་མ་རེད། ད་དེ་འདྲ་ཡིན་པ་ནི་འོ་ན་རྒྱལ་པོ་གཅིག་པོ་བུ་གླེང་གི་མ་རེད་གསུངས་ན་དེ་འདྲ་བྱས་ན་གཉིས་དང་བཞི་དྲུག་རྒྱལ་པོ་བུ་མོར་གྱུར། གཉིས་བྱས་བཞི་བྱས་དྲུག་བྱས་དེ་གི་ཚང་མ་དེ་གི་གསུམ་ཆར་བུ་གླེང་གི་ཕྲུ་གུ་བུ་སྐྱེ་གི་མེད་པ། རྒྱལ་པོའི་གོ་བ་ཚིག་རེད། རྒྱལ་པོ་གཅིག་པོ་མ་རེད་པ། ད་ལྟ་11་གཅིག་པོ་གི་ཚད་གི་མ་རེད། འདི་མཉམ་དུ་ཁོང་ཚོ་ཡིན་གཅིག་མིན་གཅིག་ཨ་ནི་ཕྲུ་གུ་བུ་མ་ནི་ངས་དུས་ཚོད་དེ་གི་གཉིས་གསུམ་གཉིས་བཞི་རེད་པ། གཉིས་བཞི་དྲུག་བརྒྱད། ཞག་མ་བཞི་ལ་ཕྲུ་གུ་བུ་སྐྱེ་གི་མེད་གསུངས་ཚར་རེད། རེད་པ། ད་ཡང་རྒྱལ་པོ་གཅིག་པོ་ལ་ཡང་གང་ཡིན་ན་རྒྱལ་པོ་གཅིག་པོ་སྐྱེ་གི་མ་རེད་གསུངས། འོ་ཡང་གཞན་དག་དེ་གི་མ་གསུངས་ཡང་ག་བྱས་རེད་ཟེར་གོ་ད། ཙི་ད་དེ་ཟེར་དགོས་བྱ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 ས་ཀྱི་ལ། སྐད་སྒྱུར་མཁན་དེ་གོ་མ་བྱུང་དོན་དག་རེད། བསྒྱུར་མ་སོང་དོན་དག་རེད། གསལ་པོ་བྱུང་མ་སོང་དོན་དག་རེད། དུ་བྱས་བྱས་ད་ང་ཚོ་ནང་ལོགས་སྐད་ཅིག་རེད། དེ་རུང་ཨ། རྙོག་དྲ་ཡོད་རེད་ད། རྙོག་དྲ་ཡོད་རེད་ད་ཡང་དེ། འོ་ད་དེ་གི་ད་ངས་དུས་ཚོད་ཟིན་གྱི་དེ་སོང་ཨ། འོ་ད་དུ་བྱས་ད་ད་རང་གཙོ་བོ་དེ་བཤད་ཡ་བྱེད་པ་རེད་པ། ད་རང་གཙོ་བོ་བཤད་ཡ་འོ་ད་དེ་བཤད་ཁྱེད་རང་རྣམས་ཚོས་མ་ལུས་ཆགས་པའི་རྒྱུ་དེ་དེ་རུང་ཨ། ལུས་ཆགས་པའི་རྒྱུ་དེ་གཅིག་བྱས། ཆགས་པའི་རྒྱུ་དེ་གི་གཅིག་བྱས། རྒྱུའི་སྐོར་དེ། རྒྱུ་ག་རེ་འཛོམས་དགོས་ཀྱི་རེད། རྒྱུའི་འགལ་རྐྱེན་ག་རེ་ཡོད་རེད་ཟེར། དེ་ནི་ཟླ་གཉིས་པ་དེ་བྱས། གསུམ་པ་དེ་དེའི་ནང་ལ་ཆ་བཞག་པ་ན། ད་ཡུལ་དུས་དེ་བཤད། གཙོ་བོ་དེ་ཡུལ་དུས། ཁྱེད་རང་ཡུལ་དུས། བྱས་ཙང་ང་རང་ཚོ་ད་ལྟ་ཆབ་སྲིད་ཀྱི་སྐབས་སུ་བུད་མེད་ལ་གནས་ལུགས་དེ་འདྲ་མང་པོ་གསུང་ཡའི་རྒྱུ་མཚན་ག་རེ་རེད་ཟེར་ན། རེད་པ། ཆགས་པའི་རྒྱུ་དཔེ་དོན་དང་བཅས་པ་དེ་ག་འདྲས་ཞིག་རེད་ཟེར་ན། འོ་དེ་བྱུང་། ད་ཡིན་པ་དེ་གི་ཚང་མ་དགོངས་པ་བཞེས། ད་དེ་ན་གནད་འགག་ཁ་ཤས་བཤད་རེད་ད། གནད་འགག་ཁ་ཤས་བཤད་རེད། དཔེ་ཆ་བཤད་ན་ང་རང་ཚོ་དེ། ད་ལྟ་ག་རེ་ཟེར་12་དང་50་ཟེར་དེ་སྤྱིའི་སྒང་གསུངས་པ་རེད་མ་གཏོགས་བྱེ་བྲག་དབང་དུ་གསུངས་པ་མ་རེད་ཟེར་དེ་གཅིག་བྱས། དེའི་སྐབས་དེ་ཁྱེད་སོང་ཨ། ད་ཡིན་ན་དེ་གི་ནང་ད། རང་གི་སོ་སོ་ལྟ་བ་དང་ལྟ་བ་རེ་བྱུང་ཆེད་དུ་གཏོགས་ཆེད་ཡང་ཐོག་མར་གཏོགས་རེད། བར་དུ་གཏོགས་བྱུང་དོན་ཐ་མ་འདི་ཐུག་གི་ཐོག་མར་གཏོགས་རེད། ག་ས་རེད། ལས་ཀྱི་དོན་ལ་གཞུང་གི་ཆ་འདྲ་བ་ལ་ཆོས་ལུགས་ཀྱི་ཆ་ཚ་བོ་གོང་དུ་ཕྱིན་ཚར་བྱས། ད་ད་ལྟ་གཉིས་པ་བར་དུ་གཏོགས་གཞུང་དོན་བཤད་པའི་ཐོག་ཡིན་ཏེ། གཞུང་དོན་ལ་གླེང་གཞི་དང་གླེང་སློང་རྒྱུ་དོན་གསུམ་ཡོད་པས། ད་ད་ལྟ་གསུམ་པ་རྒྱུ་དོན་བཤད་པའི་སྐོར། རྒྱུ་དོན་ལ་བཞི་ཡོད་པས་གཉིས་པ་བཤད་རྒྱུད་བཤད་པའི་སྐོར། ད་བཤད་རྒྱུད་དེ། རྩ་བ་བཞི་མདོར་བསྟན་པ་དང་ཡན་ལག་11་རྒྱས་པར་བཤད་པ་ཟེར་ཏེ། ད་རྩ་བ་བཞི་མདོར་བསྟན་པའི་དང་པོ་སོ་སྐྱེ་ཡུལ་གྱི་རྩ་བ། ཡན་ལག་11་རྒྱས་པར་བཤད་པའི་དང་པོ་དེ་ལུས་ཀྱི་ཡན་ལག་ད་ལུས་ཀྱི་ཡན་ལག་དང་ཆགས་ཚུལ་འདྲ་དཔེ་གནས་ལུགས་མཚན་ཉིད་དབྱེ་བ་ལས་འབྲི་བཟླས་ཀྱི་ས་བཅད་ཆེན་པོ་བདུན་གྱི་སྒོ་ནས་བསྟན་པའི་དང་པོ་ཆགས་ཚུལ། ཆགས་ཚུལ་ཡང་ཆགས་པའི་རྒྱུ་འཕེལ་བའི་གནས་རྩ་བའི་རྟགས་བཅས་ས་བཅད་ཆེན་པོ་གསུམ་གྱིས་བསྟན་པའི་དང་པོ་དེ་ཆགས་པའི་རྒྱུ་བཤད་པའི་སྐོར་དེ་ཡིན་པས། ད་ད་ལྟའི་སྐབས་སུ་བབ་པའི་ཆགས་པའི་རྒྱུ་བཤད་པའི་སྐོར། ད་ཆགས་པའི་རྒྱུ་དེའི་ནང་ལོགས་ལ་ཁ་སང་དང་པོ་དེ་ག་རེ་ཟེར་ན། རེད་པ། ཆགས་པའི་རྒྱུ་དེ་ན་རྒྱུའི་ཡན་ལག་ཚོགས་པ་ལ་ལུས་ཆགས་པའི་དཔེ་དོན་བསྟན་པ་ཟེར་གྱི། རེད་པ། གཉིས་པ་དེ་རྒྱུའི་འགལ་རྐྱེན་བཤད་པ་ཟེར་གྱི་གཅིག་བྱས། རེད། ད། གསུམ་པ་དེ་ག་རེ་ཟེར་ན། གསུམ་པ་དེ་ག་རེ་ད་ལྟ་རུང་བའི་རྒྱུ་དང་ག་རེ་ཟེར། ད་ལྟ་རུང་བའི་རྒྱུ་དང་མངལ་ཆགས་པའི་རྒྱུ་ཟེར་བཤད། རེད་པ། མངལ་ཆགས་པའི་རྒྱུ། ད་དེའི་ནང་ལ་ཡང་དང་པོ་ཟླ་མཚན་འབྱུང་བའི་དུས་གཅིག་བྱས། རེད་པ། དང་པོ་དེ་ག་ས་གསུམ་པ། རེད་པ། རུང་བའི་རྒྱུ་དང་དེ་གཅིག་ཆགས་དེ་གཅིག་བྱས། རུང་བའི་རྒྱུ་དེ་ན་ཡང་དང་པོ་དེ་ག་རེ་ཟེར་ཁུ་ཁྲག་སྐྱོན་མེད་པའི་མཚན་ཉིད་གཅིག་བཤད། རེད་པ། གཉིས་པ་དེ་ཟླ་མཚན་འབྱུང་བའི་དུས་གཅིག་བཤད་རེད། རེད་པ། གསུམ་པ་དེ་དགོས་པའི་རྟགས། བཞི་པ་དེ་མངལ་ལེན་པའི་དུས་ཚོད་བྱས། རེད་པ། ད་ད་ལྟ་ལྔ་པ་དེ་ག་རེ་ཟེར་ན་ཕོ་མོ་སྐྱེ་གནས་སོགས་ཀྱི་དུས་ཚོད་དེ་བཤད་པ་ཡིན་པ་རེད། རེད་པ། དྲུག་པ་དེ་མངལ་ཆགས་པའི་མཚན་མ་བྱས། འོ་ད་དེ་གི་དེ་ནང་ད་དེ་ཁ་སང་གཅིག་ཞུས་ཚར་བ་རེད་པ། བྱས་ཙང་དེའི་ནང་ལོགས་ལ་གནས་ཚུལ་དེའི་ནང་ལ་ད་ཏོག་ཙམ་ང་རང་ཚོ་གོང་དུ་བཤད་པ་དེའི་ནང་ལོགས་ལ་གནད་འགག་གཙོ་བོ་ཆེ་རེད་པ། ད་ང་རང་ཚོ་ལུས་ཁམས་འབྱུང་བས་གྲུབ་པ་རེད་ཟེར། འབྱུང་བས་གྲུབ་པ་ཡིན་ཟེར། ལུས་འདི་ཉིད། འགྲོ་བའི་ལུས་དེ་འབྱུང་བ་བཞི་ལས་གྲུབ་ཟེར། འབྱུང་བ་བཞི་ལས་གྲུབ་ཟེར། བོད་སྐད་བོད་ཀྱི་གསོ་བ་རིག་པའི་གཞི་རྩའི་གི་ཆེས་རྩ་བའི་རིག་པའི་གཞུང་ལུགས་ལྟ་བ་འདི་རེད་པ། འགྲོ་བའི་ལུས་དེ་འབྱུང་བ་བཞི་ལས་གྲུབ་ཟེར། འོ་ད་ཚིག་དེ་ད་ག་འདྲས་བྱས་བྱས་འབྱུང་བ་བཞི་ལས་གྲུབ་པ་རེད་ཟེར། རེད་པས། འབྱུང་བ་བཞི་ལས་གྲུབ་པ་རེད། བྱས་ཙང་དང་པོ་ཕ་མ་གཉིས་ཀྱི་ཁུ་ཁྲག་ཁོ་རང་ཡང་འབྱུང་བ་ཆེན་པོ་བཞིའི་རང་བཞིན་དེ་ཡོད་ཟེར། མཁྱེན་སོང་ང་། རེད། འོ་ན་འབྱུང་བ་མེད་ན་ཆགས་ཐུབ་ཀྱི་རེད་མ་རེད་ཟེར་ན་ཆགས་ཐུབ་ཀྱི་མ་རེད། ག་རེ་རེད་ཟེར་ན་ས་མེད་ན་གཞི་གྲུབ་ཐུབ་ཀྱི་མ་རེད་ཟེར། ཆུ་མེད་ན་ཕྱོགས་གཅིག་ཏུ་འདུས་ཐུབ་ཀྱི་མ་རེད། མེ་མེད་ན་སྨིན་ཐུབ་ཀྱི་མ་རེད། དུས་སུ་སྨིན་ཐུབ་ཀྱི་མ་རེད། རླུང་མེད་ན་ཕྱིར་འཕེལ་ཐུབ་ཀྱི་མ་རེད། ནམ་མཁའི་གོ་སྐབས་དེ་མེད་ན་ཕྱིར་འཕེལ་གོ་སྐབས་ཡོད་མ་རེད་ཟེར། མཁྱེན་པ། དེ་དང་ཡིན་གཅིག་མིན་གཅིག་འབྱུང་བ་དགོས་ཀྱི་ཡོད་རེད་ཟེར་བ་དང་། དེ་ང་རང་ཚོ་རྩ་བ་དེ། ཆེས་རྩ་བའི་ལྟ་བ་དེ་མཁྱེན་སོང་ཨ། འོ་ད་དེ་རེད། ད་འོ་ན་འབྱུང་བ་དེ་ག་པར་ཡོད། འབྱུང་བ་དེ་ཡིན་ན་ཕ་མ་གཉིས་ཁུ་ཁྲག་དེ་གས། དོན་དུ་མདོར་བསྡུས་བྱས་བཤད་ན་ཕ་མ་གཉིས་ཁུ་ཁྲག་དེ་གས། དུས་གྲུབ་ཐུབ་ཡ་ས་བོན་བྱེད་ཐུབ་ཡ་དང་དེ་ལས་རང་ཆས་སུ་ཡོད་པའི་འབྱུང་བ་ལྔའི་ཆ་ཤས་ཤིན་ཏུ་ཕྲ་བའི་འབྱུང་བ་ལྔའི་ཆ་ཤས་དེ་ཡོད་རེད་ཟེར་བྱས་ད་མཁྱེན་སོང་ཨ། ད་དེ་ང་རང་ཚོ་བོད་སྨན་རྩ་བའི་ལྟ་བ་དེ་འོ་ད་དེ་རེད་ད་མཁྱེན་སོང་ཨ། དེ་རེད། ད་གཤམ་དེ་ང་རང་ཚོ་ད་ལྟ་དེ་རེད། འབྱུང་བའི་རྒྱུ་དང་ད་དེ་ཚོ་ག་རེ་ཟེར་ན་ཁུ་ཁྲག་མཚན་ཉིད་རེད་པ། སྐྱོན་མེད་པའི་མཚན་ཉིད་རེད་མཁྱེན་སོང་ཨ། རེད་པ། དེ་ཙང་དེའི་ནང་ལོགས་ལ་ང་རང་ཚོ་དགོངས་པ་ཡག་པོ་ཞིག་བཞེས་དགོས་རེད། ང་རང་ཚོ་གཞུང་འདི་གསུངས་པའི་དུས་ཚོད་ལོ་1000་གི་གོང་ལ་རེད་ཟེར་མཁྱེན་སོང་ཨ། ད་ལྟའི་དེང་དུས་གསོ་རིག་ལ་བཤད་པ་ཡིན་ན་རྫས་འགྱུར་དང་ཕྲ་མཐོང་ཆེ་ཤེལ་འོག་ལ་བལྟས་བྱས་དེར་སྐྱོན་ག་རེ་ཡོད་ཟེར་བཤད་བཤད་བསྡད་ཀྱི་ཡོད་རེད། ང་ཚོའི་དེ་ག་རེ་ཟེར་ན་ཕྲ་མཐོང་ཆེ་ཤེལ་དང་ད་ལྟ། དེ་ས་དེ་འདྲ་ལོ་སྟོང་ཕྲག་གོང་ན་བྱས་ན་དེ་དུས་དེ་འདྲའི་ག་རེ་ཟེར་ན། ང་རང་ཚོ་དེ་འདྲའི་བཞག་བྱས་ནས་འདི་གཉིད་ལམ་དེ་བཏང་ཡ་ཡོད་མ་རེད། བཏང་ཐུབ་ཡ་ཡོད་མ་རེད། ནས་གནས་ཚུལ་དེ་འདྲ་ཅིག་གི་འོག་ལ་ཡ། ཨ་ནི་ག་འདྲས་བྱས་དེ་ལ་ཡ་རེད་པ། ཁུ་ཁྲག་གི་དེ་ལ་ཡ། ཨ་ནི། རེད་པ། དེ་ལ་ཡ་ད་ག་རེ་ཟེར་ན། རྒྱུ་དེ་ལ་ཡ་སོན་རྩ་ལྟ་བུ་ཁུ་ཁྲག་སོན་རྩ་ལྟ་བུ་ཡིན་པའི་སོན་རྩ་ཡིན་པའི་ཁུ་ཁྲག་གི་རྒྱུ་དེ་ལ་ཡ། ག་འདྲ་ཟེར་ལྟ་ཞིབ་བྱས་ས་རེད་སྐོར་ཆ་བཞག་ན་ཐབས་ཤེས་དེ་ག་འདྲ་ཟེར་ན་ཆ་ཚང་པ་ཅིག་དང་ཞིབ་ཚགས་པ་ཅིག་དེ་འདྲ་གསུངས་རེད། དེ་ཙང་དེ་ང་ཚོས་ཤེས་དགོས་རེད་ཟེར་བ་ད་དེ་རེད། དེ་དེ་རེད། དེ་ཙང་ང་ཚོས་ཡིན་ན་ད་ལྟ་ང་རང་ཚོ་ལ་ཆ་བཞག་ན་ལྟ་བ་ན་ང་ཚོས་ཉན་འདུག་ཟེར་གྱི་ཡོད་མ་རེད། ང་ཚོས་ལོ་སྟོང་ཕྲག་གོང་ནས་དེ་འདྲ་གསུངས་པ་ད་ག་རང་གི་འགྲིག་གི་རེད། ད་ག་རང་གི་འགྲིག་གི་རེད། ང་ཚོ་ད་ག་རང་རྒྱུན་འཁྱོངས་བྱས་བྱས་བསྡད་ན་འགྲིག་གི་རེད། ང་ཚོ་ཆུ་ཚད་ད་ག་རང་སྒང་ལ་བཞག་ན་འགྲིག་གི་རེད། ཐབས་ཤེས་དེ་རང་སྒང་ལ་བསྡད་ན་འགྲིག་གི་རེད་འདུག་ཟེར་གྱི་ཡོད་མ་རེད། མཁྱེན་སོང་ང་། འདུག་ཟེར་གྱི་ཡོད་མ་རེད། བྱས་ཙང་ང་ཚོ་གི་ད་ལྟ་ང་ཚོ་གི་སྔར་སོང་རྒྱུན་འཛིན་མ་འོངས་གསར་གཏོད་ཟེར་ཟེར་འདུག་ཨང་། སྔར་སོང་རྒྱུན་འཛིན་མ་འོངས་གསར་གཏོད་ཟེར་རེད་པས། བྱས་ཙང་སྔར་སོང་རྒྱུན་འཛིན་གཅིག་པ་ཚོ་སྔོན་མ་གི་རྨང་གཞི་དེ་དགོངས་པ་དང་དགོངས་གཞི་དང་། དེའི་གི་དགོངས་དོན་ག་འདྲ་ཡིན་མིན་ཟེར་དེ་གསལ་པོ་ཅིག་ཧ་གོ་དགོས་རེད། དེའི་སྒང་ལ་ཡང་ང་རང་ཚོ་ད་ལྟ་རེད་པ། ང་རང་ཚོ་གི་ད་ག་རེ་ཟེར་ན་སྨན་དཔྱད་ཀྱི་ཡོ་བྱད་ཟེར་ན་རེད། རེད་པས། རེད་པ། ཚན་རིག་འཕེལ་རྒྱས་ཟེར་ན་རེད། རེད་པ། གང་ལྟར་དེ་གི་ཡིན་ན་འགྱུར་བ་ཆེན་པོ་ཅིག་བྱུང་རྗེས་བཟོ་ལས་གསར་བརྗེའི་འབྲས་བུ་དེ་བརྟེན་ཏེ། དེ་འདྲའི་འགྱུར་བ་ཆེན་པོ་སོང་ན་ང་ཚོས་འོ་ན། དེང་དུས་ཀྱི་ད་ལྟ་རེད་པ། སྨན་དཔྱད་ཀྱི་ཡོ་བྱད་བཟོ་ལས་འཕེལ་རྒྱས་ཕྱིན་པའི་འབྲས་བུར་བརྟེན་ནས་ཐོབ་པའི་སྨན་དཔྱད་ཀྱི་ཡོ་བྱད་དང་དེ་གི་ག་རེ་ཟེར་ན་བེད་སྤྱོད་བཏང་རྗེས་ང་རང་ཚོ་རྨང་གཞི་དེའི་སྒང་ལ་ཡང་ད་དུང་གོམ་པ་གང་མདུན་དུ་སྤོས་རྗེས་དུས་ཚོད་འཕེལ་རྒྱས་འགྲོ་བ་དང་མཐུན་པ་ཅིག་བྱས་ཏེ། གསལ་བཤད་རྒྱག་ཡའི་ཐབས་ཤེས་ཅིག་བཟོས་བཏང་ན་འགྲིག་གི་རེད་མ་རེད། ཡིན་གཅིག་མིན་གཅིག་བཏང་དགོས་རེད་ཟེར་གྱི་ཡོད། ཡིན་གཅིག་མིན་གཅིག་བཏང་དགོས་རེད། ཡིན་གཅིག་མིན་གཅིག་བཏང་དགོས་ཀྱི་རེད་ཟེར་གྱི་ཡོད། མཁྱེན་སོང་ང་། བཏང་དགོས་ཀྱི་རེད། བྱས་ཙང་འོ་ད་དེའི་ནང་ལ་སྐད་ཆ་དེ་རེད། ད་སྐད་ཆ་དེ་ང་ཚོ་དངོས་གནས་དྲང་གནས་བྱས་ན་ང་ཚོ་ད་ལྟ་བོད་སྨན་གྱི་ཐོབ་ཕྱོགས་ཀྱི་ཐོག་ལ་བོད་སྨན་འཕེལ་རྒྱས་ཚར་གྱི་སྐོར་ཆ་བཞག་གི་ན། རེད་པ། འཕེལ་རྒྱས་འགྲོ་ཡ་ཟེར། ད་ང་རང་ཚོ་ད་ལྟ་གནས་ཚུལ་འདུག་བལྟས་པ་ཡིན་ན་ང་རང་ཚོ་ལོ་སྟོང་ཕྲག་གོང་ནས་ང་ཚོའི་མེས་པོས་ང་རང་ཚོ་ལ་ཡར་བཞག་གནང་བའི་དེར་བལྟས་པ་ཡིན་ན་དངོས་གནས་དྲང་གནས་ཞེ་པོ་ཅིག་རླབས་ཆེན་རེད། ཧ་ལས་དགོས་རེད་པ། རེད་པ། ཁྱེད་ཚོ་ནམ་ཡིན་ན་དངོས་གནས་དྲང་གནས་བོད་མི་རིགས་གསར་པ་ཡིན་ན་དངོས་འབྲེལ་གྱི་རིག་པ་དང་ལྡན་པ་གཅིག་དང་དངོས་འབྲེལ་ཤེས་རབ་དང་ལྡན་པ་གཅིག་མེས་པོ་དེ་ཡིན་ན། མེས་པོ་དེ་གསུང་གི་ཡོད་ད། མེས་པོ་དེ། ད་འདི་དེ་ཚོ་གསུངས་པ་མ་རེད་ད། རེད་པ། ཅི་ད་དེ་ན་ང་ཁ་སང་དེ་དུས་ད་ནས་ང་ཁ་སང་དུ་ག་ཉེ་སོའི་པར་ར་ངས་ཕ་གོ་ནས་ཡོང་ཕ་རན་སི་ནས་ཕ་ག་ན་མ་རེད། འཇར་མན་རེད། འཇར་མན་ཁ་ཤས་བ་ཤི་ན་ད་ཤོད་ཡོང་གི་འདུག་ཤོད་ཤོད་ཁ་ཆེ་ཚང་མ་ཆེན་པོ་རྐྱང་རྐྱང་རེད། ཚང་མ་ཡང་མིན་ན་སྨན་གྱི་ལས་ཀ་བྱེད་མཁན་རེད། ཡང་མིན་ན་དེ་འདྲས་ཀྱི་དེ་འབྲེལ་ཡོད་འཕྲོད་བསྟེན་དང་དེ་འདྲས་སོགས་ལས་ཀ་བྱེད་མཁན་རྐྱང་རྐྱང་རེད། དེ་དུས་ང་ཡི་གེ་ཁོང་ཚོ་སློབ་སྟོན་ཅིག་ཁྲིད་ཟེར་ནས་ངོ་སྤྲོད་བྱས་བྱུང་། ཁོ་ཚོས་དེ་འདྲས་ཟེར་གྱི་འདུག་ད་ལྟ་ཁོ་ཚོ་འཇར་མན་གྱི་དེ་ནས་ཡིན་པའི་ཨ་ནི་མཁས་པ་ཆེན་པོ་ཞིག་འདུག་ད་ཁོ་རང་གི་བོད་ཡིག་དེ་དེ་ཤེས་མཁན་ཞིག་འདུག་ཁོང་གི་དེ་མིང་དེ་ཡང་ག་རེ་ཟེར། ཨོ་ཏོ་ས་ཆེ། ཨོ་ཏོ་ས་ཆེ། ཨོ་དེ་ག་ཟེར་འདུག་དེ་ང་ཚོ་ཕར་བཤད་ཚུར་བཤད། ད་ཁྱེད་རང་ཚོ་བོད་སྨན་དེ་བོད་སྨན་ང་རང་ཚོ་བོད་ཀྱི་རིག་གནས་དེ་ཟེར་ན་རེད། བོད་ཀྱི་གསོ་བ་རིག་པ་དེ་ཞེ་དྲག་ཡག་པོ་རེད་ཟེར་བཞག་ཟེར། རེད་དེ་སྐྱོན་ཆེ་ཤོས་དེ་ཁྱེད་རང་ཚོ་མིག་མདུན་གཅིག་བལྟས་ཚང་མ་རྒྱབ་བལྟས་བསྡད་ཤག་ ཁོ་བས་འདུག་ཟེར། སྐྱོན་ཆེ་ཤོས་དེ་མི་མདུན་གཅིག་བལྟས་ནས་མི་ཚང་མ་རྒྱབ་བལྟས་བྱས་བསྡད་ཤག་ལ། དེ་འདུག་ཟེར་བ་ལ། ཅེས་དང་། ད་ད་ལྟ་ང་རང་ཚོ་བོད་གསོ་བ་རིག་པ་འཕེལ་རྒྱས་འགྲོ་ས་དེ་སྐོར་ཆ་བཞག་འཕེལ་རྒྱས་དེ། རེད་བ། འཕེལ་རྒྱས་ད་ལྟ་ངས་སྔར་སོང་རྒྱུན་འཛིན་མ་འོངས་གསར་གཏོད་ཟེར་བ་ཅན། སྔར་སོང་རྒྱུན་འཛིན་མ་འོངས་གསར་གཏོད། དེ་ཅི་དེ་དེ་འདྲའི་གང་ཆེ་མ་རེད་ད། རེད་བ། ཅི་ད་ད་ལྟ་འོ་ད་དེའི་ནང་ལོགས་དེ་རེད། དེ་ངས་ཁྱེད་རང་རྣམས་ལ་ཞུས་བྱུང་ཨ། ད་ད་ལྟ་ང་རང་ཚོ་ཆ་རྐྱེན་དང་དེ་འདྲའི་ག་ན་དེ་རྒྱུ་རྐྱེན་མང་པོ་འདུག་རྒྱུ་རྐྱེན་མང་པོ་ཡོད་རེད། ང་རང་ཚོ་བོད་སྨན་གསོ་རིག་འཕེལ་རྒྱས་མ་འགྲོ་ཡ་རེད། རེད་བ། རྒྱུ་རྐྱེན་མང་པོ་ཡོད་རེད། ཡིན་ནའི་ད་ལྟ་ང་རང་ཚོ་རང་གི་ནང་ངོས་ནས་བཤད་པ་ཡིན་ན། ཕྱི་རྐྱེན་གྱི་ངོས་ནས་བཤད་ན་རྐྱེན་མང་པོ་ཡོད་ད། རེད་བ། བོད་མི་རིགས་ཁོ་རང་ང་རང་ཚོ་བོད་མི་རིགས་ཁོ་རང་། མི་རིགས་ཁོ་རང་རིག་གནས་བོད་ཀྱི་རིག་གནས་དང་མི་རིགས་ཁོ་རང་ཐོབ་སྐྱོབ་ཆགས་ཡ་དེ་ང་ཚོ་ཧ་གོ་ཐུབ་ད། རེད་བ། ཨ་མདོ་དགེ་འདུན་ཆོས་འཕེལ་ལགས་གསུངས་འདུག་བ། ཨ་མདོ་དགེ་འདུན་ཆོས་འཕེལ་ལགས་དགོངས་པ་དེ་ཡོད་ད་རེད་དེ་ག་རེད། རེད་བ། དངོས་གནས་དྲང་གནས་སྐབས་དེ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་དུས་ཚོད་དེ་ནས་གཅིག་བཤད་པ་ཡིན་ན། རེད་བ། ཡ་གླིང་སུམ་ཆ་གཉིས་དེ་བོད་ས་ཆ་ལ་བསྡད་པ་རེད་ཟེར་གྱི། དཔེ་ཆ་བཞག་ན། རེད་བ། བོད་ཆོས་རྒྱལ་སྲོང་བཙན་སྒམ་པོ་ཟེར་དུས་ཙང་ན། རེད་བ། འཛམ་གླིང་ནང་སྐད་གྲགས་ཡོད་རེད་ཟེར་ན་ཡོང་གི་མ་རེད་དེ། ཡིན་ནའི་ཡ་གླིང་གི་ནང་ལོགས་ཆ་བཞག་ན། ཆོས་རྒྱལ་སྲོང་བཙན་སྒམ་པོ་ཟེར་དུས་ཙང་ན། མི་ཚང་མ་ག་རེ་ཟེར་ན། དངོས་གནས་ཅིག་གི་རང་བཞིན་གྱིས་རེད་བ། ཅིག་དབང་དུ་བསྡུ་འགྲོ་ཡ་སོགས་དེ་འདྲའི་ཆགས་བསྡད་ཡོད་རེད། རེད་པས། ཅི་ཙང་དེ་འདྲས་ཅིག་ཅི་ཙང་ད་དེའི་ངོས་ནས་བཤད་པ་ན་ང་རང་ཚོ་མི་རིགས་ཁོ་སྐྱོ་པོ་བྱེད་ས་སྐྱོ་པོ་བྱེད་ས་དེ་རེད། ད་ཕྱིའི་རྒྱུ་རྐྱེན་ངོས་ནས་བཤད་ན་འདི་བ་ད། བོད་ཀྱི་རིག་གནས་ནི་འཕེལ་རྒྱས་མ་འགྲོ་གསོ་བ་རིག་པ་དེ་བྱས་ཟེར་ཏེ་དངོས་གནས་དྲང་གནས་རྒྱུ་མང་པོ་ཡོད་རེད། རེད་བ། ད་ནང་ལོགས་ན་ཆ་བཞག་ན་ཚང་མ་ནང་ཁུལ་བསྡད་ཀྱི་རེད་བ། བོད་ནང་ཁུལ་བསྡད་ཀྱི་རེད་བ། ནང་ཁུལ་དུ་ཁྱེད་ཀྱི་བོད་ཐོག་བྱས་སིལ་བུར་ཐོར་བྱས་རེད་བ། འོ་འདུག་ཟེར་བསྡད་རེད་བ། ད་དུང་ཁྱེད་རང་རྣམས་མཁྱེན་དགོས། ད་དེ་འདྲ་ཅིག་གང་བྱས་ད་ང་རང་ཚོ་ནང་ངོས་ནས་རྒྱུ་ཕྱིའི་རྒྱུ་རྐྱེན་རེད། ཕྱིའི་རྒྱུ་རྐྱེན། ད་ནང་ངོས་ནས་ཆ་བཞག་ན་ད་དུང་འོ་བསམ་བློ་ངོས་འཛིན་ཁོ་རེད། ད་ང་རང་ཚོ་ནང་ལོགས་སྨན་བཅོས་ཐོབ་ཕྱོགས་ཐོག་ལས་ཀ་བྱེད་མཁན་ཁོ་རེད། རེད་བ། ལས་ཀ་བྱེད་མཁན་ཁོ་རེད། ང་རང་ཚོ་དེའི་ཐོག་ལ་ཡ་བསྟན་འཛིན་གྱི་སྐྱེས་བུ་འདི་ཚོ། རེད་བ། དེ་བསམ་བློའི་ངོས་འཛིན་ཁོ་རེ་གང་རེད། འོ་དེ་ག་རེ་ཟེར་ན། ངོས་འཛིན་བསམ་བློ་བཏང་ཡ་ངོས་འཛིན་ཁོ་རེ་དཔེ་རེ་ཡ་ག་རེ་ཟེར་ན། ཡག་པོ་མ་ག་སོ་རེད་ད། ངོས་འཛིན་ཁོ་རེ་ཡག་པོ་བྱེད་མ་ཐུབ་བྱས། བསམ་བློའི་ངོས་འཛིན་བྱེད་སྟངས་ཁོ་རེ་དཔེ་ནོར་འཁྲུལ་ཅིག་བྱེད་ཐུབ་ཀྱི་ཡོད་རེད། རེད་པས། ངོས་འཛིན་བྱེད་ཅིག་བྱེད། མ་རེད་པས། དེ་རེད་པ། བྱས་ཙང་ག་རེ་ཟེར་ན་མིག་མདུན་མ་བལྟས་ཀྱི་ལ། མིག་ཁོ་བཙུམ་བྱས་བྱས། ཟེར་བྱས་འདུག་ཟེར་བྱས་མིག་ཁོ་བཙུམ་བྱས་བྱས། འོ་དེ་འདྲ་ཟེར་ཕྱིན་འདུག་པ། དེ་འདྲ་སོང་ཙང་འོ་ད་དེ་རེད། དེའི་སྒང་ལ་ཡ་དེ་བྱས་པ་ཡིན་ན་ད་ལྟ་དེ་རེད། ངས་གང་ཟེར་དེ་སང་རེད་དེ་བྱས་བྱས་ཁ་ཅིག་ནམ་སང་རེད་པ། ད་སོ་སོས་བསམ་བློ་བཏང་བསམ་ཞིབ་བྱས་གོ་བ་ནས་ཡིད་ཆེས་བྱས་རྦད་དེ་སྐྱོར་བྱས་ཁོ་རས་ཐག་ཆོད་བྱས། རེད་པ། ང་ཚོའི་ནང་ལོགས་ལ་དེ་འདྲ་ཟེར། ད་ཁྱེད་རང་རྣམས་ལ་ང་ཚོ་ནང་སྐྱོར་ཡས་ཟེར། གཞུང་སྐོར་བའི་སྐྱོར་མི་ཙུམ་སྐྱོར་ཡས་ཟེར། བོད་སྨན་གསོ་རིག་སློབ་གསོའི་ཐབས་ཤེས། སློབ་གསོའི་ཐབས་ཤེས་ནང་ལོགས་ཁྱད་ཆོས་གཙོ་བོ་དེ་འོ་དེ་རེད་ཟེར། ཁ་ཅིག་ཏང་ཡིག་教学主要特点是背诵。 དེ་ཆེན་པོ་ཞེ་དྲག་ཆགས་པ་ལ་སྐད་ཆ་དེ། རྗེས་ཟློས་དེ་བྱེད་དུས་ཙང་སྡོམ་ཚིག་དེ་བྱེད་དུས་ཙང་སྡོམ་ཚིག་དེ་ཞེ་དྲག་ཆེན་པོ་རེད་ད། ད་སྡོམ་ཚིག་བྱ་ཡ་ས་ར་ཚང་མ་ད་མ་རེད། གལ་ཆེན་པོ་ཞེ་དྲག་རེད། ད་སྡོམ་ཚིག་དེ་བསམ་བློ་བཏང་དུས་བསམ་བློ་ཡག་པོ་མ་བཏང་ན་ཁྱེད་རང་གི་དེའི་སྡོམ་ཚིག་དེ། མི་སྤྱིར་བཏང་ཅིག་ཡིན་ན་དེ་འདྲ་རེད་པ། རེད་པ། ད་སློབ་གྲྭ་གཅིག་ངོས་ནས་བཤད་དེའི་བྱེ་བྲག་སུ་ཤང་དེ་འོ་དེ་འདྲ་ཅིག་བྱས་སློབ་གྲྭའི་འཛུགས་སྐྲུན་དེ་འདྲ་ཆགས་ན། དེའི་དེ་ནས་གསོ་སྐྱོང་བྱེད་པའི་མི་ཡོངས་རྫོགས་དང་། ད་སྡོམ་ཚིག་ཡག་པོ་ཅིག་བྱུང་བ་ཡིན་ན་དེའི་དངོས་གནས་བྱ་གཞག་དང་མིའི་རིགས་ལ་འཁྱེར་ཡོང་བའི་འབྲས་བུ་དེ་ཡིན་ན། སྟོབས་ཤུགས་དེ་དེའི་འབྲས་བུ་དེ་ཡིན་ན་དངོས་གནས་དྲང་གནས་ཚོད་དཔག་བྱེད་མ་ཐུབ་ཅིག་མི་རབས་ནས་མི་རབས་ལ། ད་ཡིན་ན་ཁྱེད་རང་གི་སྡོམ་ཚིག་བཞག་སྟངས་དང་ཁྱེད་རང་གི་ལོ་གཅིག་དེ་ཚོ་གཏན་ཚིགས་ཁ་ཤས་ཅིག་ནོར་ཚར་ཟེར་གྱི་འདུག་ན་དེ་གས་འཁྱེར་ཡོང་བའི་འབྲས་བུ་དེ་མི་རབས་ནས་མི་རབས་སྐྱོང་དང་སྐྱོང་སྐྱོང་གི་འཁྱེར་ཡོང་འདུག་ཨ། དཔེ་ཆ་ཞིག་འདི་ལ་ནང་ད་ལྟ་ངས་དེ་ཞིག་ཏུ་ང་ད་ཡོད་རེད། ཅི་ཙང་ད་འདུག་ཟེར་དུས་ཙང་འོ་དེ་ཅི་དུས་ཙང་ད་བསམ་བཏང་བ་དེ་མི་འདུག་ཟེར་ཟེར་སྐྱོར་ཟེར་ང་ག་ཚད་ཡག་སྐྱོར་ག་ཚད། མི་རེད། ད་བསམ་བཏང་མ་ཨི་ཞིབ་བྱེད་ཡོད་པ་དེ་མ་རེད་པ། རེད་པ། བསམ་བཏང་ན་ཨི་ཞིབ་བྱེད་ཤུགས་དེ་མེད་ད། དེའི་ཤུགས་དེ་མེད། བསམ་བློ་བཏང་ན་ཨི་ཞིབ་བྱེད་ད་དེའི་བསམ་ཞིབ་བྱེད་ནུས་པ་དེ་ མེད་པ་ད་ག་ནི་ཚར་བ་རེད། ཚར་བ་ད་ལྟ་མི་འདུག་ཚར་བ་རེད། ནས་ཕར་བལྟས་ན་ཡག་པོ་ཞེ་དྲག་ཡོད་རེད། ཚུར་མངོན་ཚུལ། སྣང་ཚུལ་ག་ནས་བཤད་ན་ཡག་པོ་ཞེ་དྲག་ཡོད་རེད། སེམས་ཀྱི་མཐུན་སྒྲིལ་ཡིན་པ་ག་རེ་ཡིན་པ་ཡིན་པ། ད་ག་རེ་ཡིན་ན་ཅིག་ག་རེ་སོགས་ར་ད། རེད་བ། ཞི་ཞིང་དུལ་བ་ཡིན་པའི་ཚུལ་གྱིས། རེད་བས། འདུག་སེ་བ་དེ་ཕར་བལྟས་རེད། ཡིན་ན་དོན་གྱི་ཁོ་རང་ནུས་པ་དང་འདོན་སྤེལ་བྱས་བྱས་ན་ང་ཚོ་ཁྱོན་ནས་དེ་འདྲ་བྱེད་དགོས་པ་དེ་རེད་བས། དེ་དང་ངས་ཁྱེད་རང་ཚོ་སེམས་ཆུང་ཆུང་བྱས་འདུག་རེད་ཟེར་མ་ད་ངས་ན་དེ་མ་བྱས་བྱས་ད་ཡ་མི་ཚོ་འདུག་ཟེར་སྐྱོར་བསྡད་ཡོད། ད་བསམ་བློ་བཏང་ཡ་ཟེར་བ་ཆགས་ཡོད་ན་ཨ་ནི་བལྟས་ཀྱི་ཡང་འདུག་ལ་ཅི་བསམ་བློ་ད་བྱེད་དགོས། ཙང་ང་རང་ཚོ་ད་ལྟ་བསམ་བློ་བཏང་ཡ་ཟེར་དུས་འོ་ད་དེ་ཤུགས་དེ་འགྲིག་བསྡད་པ། ད་ང་ཚོ་བོད་ཀྱི་གསོ་བ་རིག་པ་དེ་དངོས་གནས་དྲང་གནས་ང་རང་ཚོ་འཕེལ་རྒྱས་བཏང་དགོས་བྱུང་སོང་ན་འོ་ད་ངས་ཟེར་ཡ་དེ་རེད། ད་ངས་ཟེར་ཡ་དེ་རེད། ཙང་ད་ལྟ་ང་རང་ཚོ་ད་ལྟ་དངོས་སུ་ཟེར་ཡ་དེ་ན་ང་རང་ཚོ་ནང་ལ་ཁྱིམ་གྱི་ཁྱིམ་རུ་ངས་ངོས་འཛིན་ཐོག་མེད་དེ། ང་ཚོའི་ནང་ལ་ངོས་འཛིན་རྣམ་པ་གསུམ་རྦད་དེ་བསྡད་ཡོད་ད། རེད། ཁ་ཅིག་ཟེར་ན། རྦད་དེ་ག་རེ་ཡོད་ངོ་མ་ག་རེ་གསུངས་པ་དེ་མར་ཁ་ཐུག་མར་སྐྱོར་བྱས་ད་ག་རང་འདུག་ཟེར་བྱས་བསམ་བློ་མ་བཏང་དབྱེ་ཞིབ་མ་བྱས་རྒྱུ་མཚན་མ་བལྟས་བྱས་སྐྱོར་བྱས་འོ་འདུག་ཟེར་དེ་ལས་དེ་རྦད་དེ་འགྲིག་རེད། རྒྱུ་མཚན་ཁོ་ན་ས་ཅིག་རེད། འདི་ཡག་པོ་རེད། རེད། གཞན་དག་ལ་བརྟག་དཔྱད་བྱེད་རྒྱུ་ཡོད་མ་རེད། དེང་དུས་现代医学ཟེར་ཤེས་ཡོན་ཟེར་དེ་འདྲ་མིས་བརྟག་དཔྱད་བྱས་ནས་ང་ཚོའི་དེ་ཚུལ་ཞིག་རྒྱུ་རེད། རེད། ངོ་རྒྱུ་རེད། ཨ་ནི་དེ་འགྲིག་མ་རེད། བྱས་ཙང་འོ་འདུག་ཟེར་བྱས་སྐོར་ར་མར་རྒྱབ་བྱས་བྱས་ཨ་འདི་གའི་ནང་ལོགས་ལ་སྐོར་རྒྱབ་བྱས་ད་གའི་ནང་ལོགས་སྐོར་རྒྱབ་ད་གའི་ནང་སྐོར་རྒྱབ་ནང་ལོགས་ཁྱེད་ཀ་དེ་ཚུར་སྐོར་ཁྱེད་ཀ་དེ་ག་འདྲ་བྲིས་ནས་ཁྱོན་དོན་ཡོད་མ་རེད། ག་འདྲ་འཕེལ་རྒྱས་ཁྱོན་ཡོད་མ་རེད། དེ་རེད། རེད་བ། བསམ་བློ་མ་བཏང་ད་ཁ་ཤས་གདོང་སྐོར་ཡག་པོ་བྱས་ནས་འདུག་དབྱེ་ཞིབ་ཡག་པོ་བྱས་བྱས་ཨ་དེའི་ཚར་རེད། ད་དེ་ཁྱོན་ཐག་མ་བཅད་པ་ད་ཨོ་དེ་མཁས་པས་གསུངས་པ་གཅིག་ཡིན་གྱི་རེད། ང་ཚོས་ཧ་གོ་གི་མེད་རེད་མ་གཏོགས། ང་ཚོས་ཧ་མ་གོ་རེད་མ་གཏོགས་དེ་མཁས་པས་གསུངས་གསུངས་པ་གཅིག་ཡིན་གྱི་རེད་ཟེར་བྱས་བྱས་དེ་རིགས་དེ་རིགས་རིགས་སོགས་ཡོད་རྒྱབ་བྱས་པ་སྤྲད་ཤག་དེ་རིགས་རིགས་རེད་ད་ག་རེད་བ། འོ་དེ་བསམ་བློ་བཏང་བྱས་དེ་གཅིག་རེད་དེ། དེ་རྣམས་ད་གཤམ་ནས་ཕེབས་པའི་གནས་ཚུལ་དེ་འདྲ་ཡིན་གྱི་རེད་བ། བྱས་དེ་གཅིག་རེད། ད་ཁ་ཅིག་རེད་ཡང་གཅིག་རེད་ཟེར་ན། ད་དཔེར་ན་ཁྱོད་མི་འདུག་ཨ། ག་འདྲ་བྱས་པ་ཡིན་ན་ཤི་ཡི་ད་དུ་ཐུག་ཡ་མི་འདུག་དེ་རེད་ད་ཤི་ཡི་དེ་བྱས་པ་ཡིན་ན། རེད་བ། དང་པོ་སློབ་དུས་སློབ་སྦྱོང་བྱེད་བསྡད། གཉིས་པ་བེད་སྤྱོད་བྱེད་དུས་གསལ་ལ། རེད་བ། ན་ཚ་བསྡད་པ་ཡིན་ན་རེད། བེད་སྤྱོད་བྱས་པ་ཡིན་ན་རེད། ཚང་མ་ག་རེ་ཟེར་ན། རེད་བ། ངོ་སོ་ཐོན་པ། རེད་བ། བྱེད་བསྡད་དེ་ལས་གསལ་ལ་དེ་ལས་ཡག་མི་འདུག་ཟེར་ཏེ་འོ་འདུག་ཟེར་ཏེ། འོ་ད་རྦད་ཆོམ་རྒྱག་གནང་གི་ཅིག་བྱོས་ཅིག་ཟེར་རྦད་ད་ཚོ་སོ་སོ་རྦད་འདུ་འཛི་དང་མཉམ་ཅིག་བཏང་བཞག་རེད་པས། དེ་ཅིག་རེད། བསམ་བཏང་སྟངས་འོ་དེ་ཡོད་རེད། ད་བསམ་བློ་བཏང་ན་ཅིག་པོ་དེ་འདྲའི་མ་རེད། རེད་པ། ང་རང་ཚོ་བོད་ཀྱི་གསོ་བ་རིག་པ་དེ་ས་ཆ་དངོས་གནས་དྲང་གནས་དང་པོ་དེ་སོ་སོ་མི་རིགས་རང་ཉིད་ཀྱི་གསོ་རིག་ཅིག་རེད། དེ་ལོ་རྒྱུས་རྒྱུན་རིང་པོ་ལོ་རྒྱུས་དེའི་ནང་ལ་ཡང་བོད་ཀྱི་གསོ་བ་རིག་པ་དེ་བོད་མི་རིགས་རང་ཉིད་ཆ་ནས་དེ་སོང་ཐོག་ཆ་བཞག་གི་ཡིན་ན་དངོས་གནས་དྲང་གནས་ད་འཚོ་གནས་དགོས་ཀྱི་རེད་པ། ལོ་རྒྱུས་རང་བཞིན་ལྡན་པའི་བློ་གཏིང་ནུས་པ་དེ་གི་ཚང་མ་ཅིག་བཏོན་ཚར་རེད། ད་ཡིན་ནའི་དེ་དངོས་གནས་དྲང་གནས་ད་ལྟ་ཡིན་ནའི་ང་རང་ཚོ་ག་རེ་བྱས་པ་རེད་ཟེར་ན། ད་ང་ཚོ་དུས་རབས་འཕེལ་རྒྱས་དང་བསྟུན་ཏེ་འཕེལ་རྒྱས་བཏང་ཐུབ་ཡོད་མ་རེད། བྱས་ཙང་འདི་ང་ཚོས་ད་ལྟ་དུས་རབས་འཕེལ་རྒྱས་དང་རིག་གནས་འཕེལ་རྒྱས་འགྲོ་བའི་དུས་དང་བསྟུན་ཏེ་ངེས་པར་དུ་རྨང་གཞི་དེའི་སྒང་ལ་ང་ཚོ་འཕེལ་རྒྱས་བཏང་དགོས། འཕེལ་རྒྱས་བཏང་ན་དེང་དུས་ཀྱི་ད་མིའི་རིགས་ཀྱི་རེད་པ། དགེ་མཚན་ལྡན་པའི་མིའི་རིགས་ཀྱི་རིག་གནས་དེ་ཚོ་ཚང་མ་ཚོ་ག་རེ་ཟེར་ན་དཔྱད་གཞི་བྱེད་དགོས་འདུག་རེད་པས། དེ་དང་ལེན་བྱེད་དགོས། དེ་འདྲས་བྱས་བྱས་སོ་སོ་རང་ཉིད་སྔར་བས་ཕུན་སུམ་ཚོགས་བཏང་དགོས། སོ་སོ་རང་ཉིད་སྔར་བས་འཐུས་སྒོ་ཚང་བཏང་དགོས། སོ་སོ་རང་ཉིད་སྔར་བས་རེད་པ། དེ་བྱེད་པར་དགའ་བསུ་བས་ད་གོང་མཐོར་བཏང་དགོས་ཀྱི་འདུག་དེ་མ་བཏང་མ་ཐབས་ཤེས་སུམ་ཆ་དུ་མ། ད་ང་ཚོ་ཞིབ་ཞིབ་ཞིག་ན་ང་རང་ཚོ་བསམ་བློ་ཞིབ་ཞིབ་ན་ང་ཚོ་བསམ་བློ་དེ་འདྲ་རེད། ནང་ཁ་གསུམ་ཡོད་རེད། ད་ག་ད་བསམ་བཏང་སྟངས་གསུམ་རེད་པ། ད་ཡིན་ནའི་ད་ལྟ་སྟོབས་ཤུགས་ངོས་ནས་བཤད་ན་ད་ལྟའི་ངོས་ནས་བཤད་ན་སྟོབས་ཤུགས་ངོས་ནས་བཤད་ན་ཕལ་ཆེར་སྟོབས་ཤུགས་ད་ལྟ་གཅིག་པུ་དེ་ཆད་ཡོད་རེད། ངས་དང་པོ་ཟེར་ཏེ། འོ་རབ་གཏོང་རབ་རྒྱབ་བྱས་བསྡད་པ་ཟེར་སྟོབས་ཤུགས་དེ་ད་ལྟ་དེ་ཆད་ཡོད་རེད། རེད་པ། གསོན་ཉམས་ག་དེ་ཆད་ཡོད་རེད་ཟེར་ན། སྐྱེ་ལྡན་གྱི་སྟོབས་ཤུགས་དེ་ག་དེ་ཆད། སྐྱེ་ལྡན་གྱི་སྟོབས་ཤུགས་དེ་ག་དེ་ཆད་ཡོད་རེད་ཟེར་ན། སྐྱེ་ལྡན་གྱི་སྟོབས་ཤུགས་དེ་ཡོད་རེད་པ། སྟོབས་ཤུགས་དེ་ག་དེ་ཆད་ཡོད་རེད་ཟེར་ན། འོ་ད་འཕེལ་རྒྱས་བཏང་དགོས། རྨང་གཞི་དེའི་སྒང་ལ་ཡ་ང་ཚོས་བསམ་ན་འཕེལ་རྒྱས་བཏང་དགོས། དེའི་སྐྱེ་སྟོབས་ནུས་པ་དེ་ཤུགས་ཞེ་པོ་ཅིག་ཡོད་རེད་ཡ། ཡིན་ན་ནམ་ཞིག་དེ་བཀག་ཐུབ་མ་རེད། ཁྱོན་བཀག་ཐུབ་མ་རེད། དེ་བཀག་ཐུབ། དེ་ཡོད་དུས་དེ་ནམ་དེ་བཀག་ཐུབ་རེད། ད་ནམ་གཅིག་པུ་དེ་ནི་རྦད་དེ་ཚོད་བྱས་བྱས་འགྲོ་དགོས་རེད་ཟེར། དེ་ད་ངས་ཟེར་ད་ང་ཚོས་བསམ་བློ་བཏང་ཡ་དེ་ཡིན་གཅིག་མིན་གཅིག་དེ་བྱེད་དགོས་རེད་ད། གཅིག་དེ་མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས། གཅིག་དེ་མཐའ་གཅིག་ཏུ་ཁྱད་བསད་བྱེད་དགོས་རེད། ཁྱད་བསད་བྱེད་ཡ་དེ་ཡིན་གཅིག་མིན་གཅིག་ང་རང་ཚོ་འོ་ར་གཏོང་ར་རྒྱབ་བྱས་བྱས་བསྡད་ཡ་དེ། དེ། མི་ལ་བལྟ་ཚད་མ་བྱས་བྱས་ག་རེ་ཡིན་ན་ད་ག་རང་བོད་དུ་མགོ་བཏུམ་བྱས་བྱས་བསྡད་དེ། དེའི་བསམ་བློ་གཏོང་ན་རྦད་དེ་ཁྱད་བསད་མ་བྱས་ན་དེས་དངོས་གནས་ནས་འདུག་གསོ་བ་རུ་བྱས་ཤག་རེད་བ། གནས་ཚུལ་ཆེན་པོ་ཅིག་ཡོད་རེད། བོད་སྐད་མ་ཡིན་བྱས་རེད་བ། དེ་ཙང་འདི་འདི་ཅིག་རེད། ད་གཅིག་པོ་དེ། ཇུས་གཏོགས་བྱས་ཚབ་བྱས་ཅི་ཡོད་ན་མ་ད་འདི་མཐའ་གཅིག་ཏུ་ངོ་རྒོལ་མ་བྱས་ད་རྩ་མེད་བཏང་གི་ད་སོ་སོ་འོ་དེ་རེད། དེ་རེད་མ་དེ་ཙང་འོ་ད་དེའི་ནང་ལ་ཡང་ངས་ཟེར་ཡ་དེ་འདི་རེད་མ་ད་བསམ་བཏང་ད་ད་བསམ། ད་ད་ལྟ་ངས་དེ་འདྲ་ཟེར་ཡ་ཅིག་ཡོད་པ་ད་ང་ཚོ་འདི་ན་བཤད་ང་ཚོ་ད་ངས་རེ་བ་ཆེན་པོ་ཞིག་རག་ཅིག་ངས་བསམ་ན་ང་རང་ཚོ་འདི་འདྲ་གལ་ཆེན་པོ་ཅིག་བརྩི་གི་ཡོད་རེད། དེ་རེད་བ། དེ་ན་མི་རིགས་ཞིག་ཡོང་བ་ངས་20་ང་རང་འདི་རིང་དངོས་སུ་དུས་18་རེད། དེ་ན་ཞུ་ཉེན་ཁ་ཅིག་ཡོད་རེད་བ། ཡིན་ན་ནུས་པའི་སྒང་ནས་གཅིག་པ་གཅིག་རྐྱང་རེད། རེད། ད་དཔེ་ཆ་བཞག་ན་ཁ་ཅིག་མཚོ་སྔོན་ནས་རྩོམ་ག་སོ་རེད། སི་ཁྲོན་ནས་ཕེབས་ཀན་སུའུ་ནས་ཁོང་ཚང་མ་ས་ཆ་སོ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 ་སྒང་བསྡད་བསྡད་ཡོད་རེད་བ། དེའི་སྟོབས་ཤུགས་དང་བསམ་བློའི་ནུས་པ་དེ་གཅིག་དེ་ཡག་པོ་ཅིག་གསོ་སྐྱོང་བྱེད་ཐུབ། བསམ་བློ་ཚང་མ་ང་ཚོ་ཚང་མ་གཅིག་གྱུར་ཡག་པོ་བྱུང་སོང་ན། རེད་པས། སི་ཁྲོན་རྒྱུད་ལ་ཡོད་པའི་ང་རང་ཚོ་གི་བོད་ཀྱི་གསོ་བ་རིག་པའི་བསྟན་འཛིན་གྱི་སྐྱེས་བུ་དེ་ཚོ་དང་། མཚོ་སྔོན་ལ་ཡོད་པའི་བོད་ཀྱི་གསོ་བ་རིག་པའི་བསྟན་འཛིན་གྱི་སྐྱེས་བུ་དེ་ཚོ་དང་། ང་རང་ཚོ་བོད་ས་ཁུལ་ལ་ཡང་ནག་ཆུ་ས་ཁུལ་ལ་ཡོད་པའི་བསྟན་འཛིན་གྱི་སྐྱེས་བུ། ལྷོ་ཁ་ས་ཁུལ་ལ་ཡོད་པའི་བསྟན་འཛིན་གྱི་སྐྱེས་བུ། གཞིས་རྩེ་ས་ཁུལ་ལ་ཡོད་པའི་བསྟན་འཛིན་གྱི་སྐྱེས་བུ། ཚང་མ་དགོངས་པ་བཞེས་སྟངས་གཅིག་དགོངས་པ་སྤོ་སྟངས་གཅིག་བྱུང་སོང་ན། འོ་ད་དེ་ཐོན་པའི་བྱུང་ན་བོད་ཀྱི་གསོ་བ་རིག་པའི་བསྟན་པའི་བྱ་གཞག་ལ་ཐོན་པའི་ནུས་པ་དེ་ཞེ་པོ་ཅིག་རླབས་ཆེན་རེད། རེད་པ། ད་ང་ཚོ་རུག་རུག་རུག་བྱས་མཉམ་དུ་འགྲོ་ཉན་མ་རེད་པ། རུག་རུག་བྱས་ཚང་མ་ནག་ཆུར་འགྲོ་ཉན་ཡིན་ན་ད་ནག་ཆུར་མ་འགྲོ་ཞེ་དྲག་གི་ནུས་པ་ཐོན་ཡོད་དེ་འདྲ་མ་རེད། གཅིག་ཐོན་ཚར་སོང་ཚང་མ་ཁ་བྲལ་བྱས་ཕྱིན་འདུག་པ། རེད་པ། ཡང་དུས་མེད་ག་རེ་ཟེར་ན་ད་ཡིན་ཤེས་ཡོན་ནས་ཐོན་པ་རེད་ཟེར་ནས་ཚིག་དུས་ཙ་ན། རེད་པ། ཐོན་ཕེ་དོན་བྱས་ཕེབས་རེད་ཟེར་དུས་ཙ་ན་མིས་རྩོད་གཞི་ཞེ་དྲག་བཤད། སྔོན་མ་ཁྱེད་རང་འདུག་སེ་ལྟ་གི་ཡོད་དེ་ད་དུས་མེད་ལོ་གསུམ་རྗེས་ཁྱེད་རང་འདུག་སེ་ཟེར་ཟེར་མིས་འདུག་སེ་ལྟ་དུས་ཙ་ན། ལོ། དེ་འདྲས་མ་བལྟས་མེད། ཞྭ་མོ་དེ་ཡས་དེ་འདྲས་མ་བལྟས་མེད། དེ་འདྲས་རེད་བལྟས་དེ་རེད། རེད་པ། དེ་ཙང་དེའི་ནུས་པ་དེ་ཆེན་པོ་རེད་པ། ད་ངས་ཁ་ནག་དེ་རང་ཚོ་བཤད་དེ། ད་དུང་བསམ་དང་དང་བཤད་དགོས་ད་ངས་དུས་ཚོད་སྐྱེལ་ཉན་ཟེར་གྱི་འདུག་བྱས་ཙང་འོ་ད་དེའི་ནང་ལོགས་ཀྱི་གནས་ཚུལ་དེ་རེད་ཟེར། ཁྱེད་རང་རྣམས་ལ་དེ་རེད། ཁྱེད་རང་དེ་གཅིག་བྱས། ད་ལྟ་ངས་བཤད་ཡ་དེ་ན་དེ་འདྲ་འབྱུང་བས་ཐོན་པ་ཟེར། འབྱུང་བས་དེ་བོད་ཀྱི་གསོ་བ་རིག་པའི་རྩ་བའི་ལྟ་བ་དེ་རེད་ད། ད་གསོ་བྱའི་ལུས་ནི་འབྱུང་བ་བཞི་ལས་གྲུབ། རེད་པ། ཁ་ས་རེད་ཁ་ས་རེད། འགྲོ་བའི་ལུས་ནི་འབྱུང་བ་བཞི་ལས་གྲུབ། གསོ་བྱའི་ནད་ནི་འབྱུང་བ་བཞི་ཡིས་བསྐྱེད། གཉེན་པོའི་སྨན་ཡང་འབྱུང་བཞིའི་ངོ་བོ་ཡིན་ཟེར་ཅིག་བོད་སྨན་གྱི་སྡོམ་ཚིག་ཆེན་པོ་དེ་བརླག་སོང་ན་བོད་ཀྱི་གསོ་བ་རིག་པའི་གཞི་རྩའི་ཁྱད་ཆོས་བརླག་རེད། རིག་པའི་གཞུང་ལུགས་བརླག་རེད། འབྱུང་སྨན་ཨ་ནི་ཁྱེད་རང་ལས། འབྱུང་སྨན་སྨན་ནང་ལོགས་སླེབས་ཏེ་སྨན་ནང་ལོགས་སླེབས་དུས་ཙམ་ན་སྔར་བས་རླུང་མཁྲིས་སེལ་ས་ཚིག་དེ་ཚོ་ཞིག་ལ་ཤེས་ན་རྐང་པ་བཙུགས་སྨན་ཆགས་ཀྱི་རེད། སྔར་བས་རླུང་མཁྲིས་སེལ་ས། རོ་མངར་བས་རླུང་དང་མཁྲིས་པའི་ནང་དུ་སེལ་གྱི་རེད་ཟེར་ཅིག་ཡོད་རེད་པ། མངར་བས་རླུང་མཁྲིས་སེལ་བ། རླུང་ལ་མངར་འགྱུར་ལན་ཚྭ་སྣུམ་བཅས་ཀྱང་། མངར་ཁ་བསྐ་སེལ་སླ་ཐུལ་མཁྲིས་པའི་རྩ་འགྱུར་དཀར་ནོག་རྩུབ་ཡང་བད་ཀན་ནོག་ས། དེ་གི་ཡོངས་རྫོགས་རྐང་པ་བཙུགས་སྨན་ཆགས་ཀྱི་རེད། རྐང་པ་བཙུགས་སྨན་ཆགས་ཀྱི་རེད་པ། ཨ་ནི་ང་ཚོ་དུས་ཡིན་ང་ཚོ་ཚ་གྲང་གཉིས་དུས་ཡིན་ས་ཚོས་རྐང་པ་བཙུགས་སྨན་ཆགས་ཀྱི་རེད། འདི་བརླག་ཚར་སོང་བས་ཚར་རེད་པ། ཨ་ནི་ཁྱེད་མ་འོ་ད་དེ་དེ་རེད། ད་ནི་འདི། ཁྲིམས་རྒྱ་ཆེན་པོ་ཅིག་ཁྱེར་བྱས་བཤད་སོང་ང་། འོ་ད་དེ་རེད། དེ་འདྲ་རེད། ད་ང་ཚོ་དེ་རེད། ད་ཁྱེད་རང་རྣམ་པ་རྨང་གཞི་ཡོད་ཙང་བཤད་ཡོད། ད་རྨང་གཞི་ཆ་ཚང་ཡོད་རེད་པ། ད་ད་ལྟ་ད་ཡར་འཛུལ་ཚར་ཡིན་མིན་ལས་དང་པོ་བ་དེ་འདྲ་ནས་ཁག་པོ་ཞིག་ཟིན་གྱི་ཡོད་ན་བསམ། རེད་པ། ད་ད་གཉིད་ལོག་རེ་ཞིག་དེ་དེ་བསམ་བསམ་དེ་ཡོད། འོ་ད་དེ་རེད། ད་ད་ལྟ་འོ་ད་དེ་དབང་དེ་ཅིག་རེད། ད་དེ་ནས་གཤམ་དེ་ང་རང་ཚོ་གི་དེའི་འོག་ལ་ཡ། མངལ་ཆགས་པའི་ཡུལ་དུས་ཟེར་ཏེ་མཁྱེན་སོང་ཨ། ད་འདི་དེ་འདྲ་ཟེར་གྱི་ཡོད་རེད། གཙོ་བོ་དེ་ག་ཟེར་ན་ལུས་ཀྱི་ཆགས་ཚུལ་སྐོར་ལ་བུད་མེད་སྐོར་ཟླ་མཚན་འབྱུང་ཁུངས་དང་ཟླ་མཚན་འབབ་པའི་རྟགས་ཟེར་དེ་འདྲ་མང་པོ་ཅིག་གསུང་ཡས་རྒྱུ་མཚན་ག་རེ་ཡིན་བསམ་པ་ཅིག་བསམ་པ་བྱུང་ན་ཧ་ག་ཧ་ག་དུས་ཙམ་དེ་བུད་མེད་ཅིག་མང་པོ་ཅིག་དེ་རེད་པ། བེམ་པོ་ཆེན་པོ་ཅིག་གསུང་གི་སྐོར་སོགས་བྱས་རེད་པ། བུད་མེད་ང་ཚོ་གསུང་གི་སྐོར་མ་རེད་དེ། འོ་དེ་ད་ཆགས་པའི་ལུས་ཆགས་པའི་ཡུལ་དང་ཡུལ་དེར་ཆགས་ཡས་དུས་ཚོད་དེ་ངོ་ཤེས་པའི་ཆེད་དུ། འོ་དེ་གས་གསུངས་སོང་། ཁྱེད་ཚོ་ད་དེ་གས་ཉན་དང་ཞུས་ཚར་བྱས། དེ་དེ་མེད་བྱས། ད་དེ་ནས་ང་རང་ཚོ་ད་ལྟ་ཟླ་མཚན་བྱུང་བའི་རྟགས་ཟེར། ཟླ་མཚན་འབབ་པའི་རྟགས་ཟེར་གྱི་ཡོད་རེད་པ། ཟླ་མཚན་འབབ་ག་ཟེར། ཟླ་མཚན་བྱུང་བ་ཟླ་མཚན་གསོག་པ་ཟེར། ད་ཟླ་མཚན་གསོག་པ་ཟེར་ད་ལྟ་ངས་ཁ་སང་ཞུ་ཡས་དེ། ཁ་སང་ངས་ཞུ་ཡས་ཅིག་ཡོད་རེད་པ། ཁ་སང་ངས་ཞུ་ཡས་དེ། ག་རེ་ཞུས་པས་ཟེར་ན། ག་རེ་ཟེར་ན། ད་ང་རང་ཚོ་ཟླ་མཚན་གསོག་པའི་སྣོད་དེ་བུ་སྣོད་རེད་ཟེར་ཞུས། བུ་སྣོད་རེད། ཟླ་མཚན་གསོག་ས་དེ་བུ་སྣོད་ལ་བསགས་རེད་ཟེར་ཞུས། མཁྱེན་སོང་ང་། འོ་ད་དེ་རེད། མཁྱེན་སོང་ང་། བྱས་ཙང་ང་རང་ཚོ་ད་ལྟ་དེའི་ནང་ལ་ཆ་བཞག་ཡིན་ནའི་ངས་དེ་འདྲས་རེད་ཟེར་གཅིག་ལུང་གི་ངོས་ནས་བཤད་པའི་ང་རང་ཚོ་འགྲེལ་པ་འབུམ་ནག་དང་ད་ལྟ་འགྲེལ་པ་སྔ་མ་དེ་ཚོ་ནས་ད་ལྟ་ང་ཚོའི་ངོས་ནས་བཤད་ན་འགྲེལ་པ་སྔ་མ་ཟེར་དགོས། གཞན་འབུམ་ནག་དང་འབུམ་ནག་པོ་བརྩི་གི་མ་རེད། དེ་བར་ལ་ཅིག་བརྩི་གི་རེད། དེ་ངས་གོ་མ་གཏོགས་ཁྱེད་ལ། ད་ང་རང་ཚོ་མེས་པོའི་བཤད་ལུང་དང་ད་ལྟ་འགྲེལ་དངོས་དང་ཕྱིས་ཀྱི་འགྲེལ་པ་ཟེར། ཕྱིས་ཀྱི་འགྲེལ་པ་ཁྱེད་ལ། དེ་དང་ད་ཡིན་ན་ད་ལྟ་ང་ཚོའི་ངོས་ནས་ང་ཚོས་དངོས་སུ་འགྲེལ་ཡོད་པ་བྱས་ན་ང་ར་ད། མེས་པོའི་བཤད་ལུང་དང་ད་ལྟ་ང་རང་ཚོ་ཡིན་དགོས་རེད་ཟེར་བ་ལོ་རྒྱུས་དང་འབྲེལ་བའི་འགྲེལ་པ་འབུམ་ཆུང་ཞིག་དང་འགྲེལ་པ་འབུམ་ཆུང་དང་འབུམ་ནག་ཞིག་དང་ཡིན་ཟེར། འོ་ད་དེ་ཚོའི་ནང་ལ་གསུང་ཡ་དེ། ཟླ་མཚན་སོ་སོ་དེ་བུ་སྣོད་ནང་ལ་ཡིན་ཟེར་ཟེར་ཅེས་གསུངས། དེ་ལུང་གི་རྒྱབ་རྟེན་ཁྱེད་སོང་ཨ། ལུང་གི་རྒྱབ་རྟེན་རེད། ད་རིགས་པའི་ནང་ལ་རིགས་པའི་ཀུན་ནས་བཤད་པ་ན་ང་རང་ཚོ་ཟླ་མཚན་དང་ས་འཚོ་ཟེར་ཁ་ཁ། ཟླ་མཚན་དང་ཐ་མར་ཟེར་ཁ་ཁ་རེད།